ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཇི་བཞིན་བདེ་བའི་རྒྱུར་གྱུར་པ་དག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ལས། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཚེ་འདི་ཡང་དག་འབྱོར་བར་ག་ལ་འགྱུར་གསུངས་ནས། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མིའི་ལུས་རྟེན་འདི་ཤིན་ཏུ་རྙེད་པར་དཀའ་བ་ཡིན། ད་དེ་དངོས་ཡོད་ཀྱི་གནས་སྟངས་རེད་བ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་སྐྱེ་བ་བླངས་པ་ལ་གྲངས་ཀྱིས་མི་ཆོད་པ་ཅིག་བྱུང་ཡོད་རེད་དེ། དལ་བརྒྱད་འབྱོར་10་ཚང་བའི་ལུས་རྟེན་རྣམ་པར་དག་པ་ཐོབ་པ་ཅིག་དཀོན་པོ་ཞེ་དྲག་ཡིན་པ་དེ་ད་ལྟ་ང་རང་ཚོའི་ཁ་སྟབས་ལ་བལྟས་ན་ཧ་གོ་ཡ་རེད་ཅེས་རེད་བ། དལ་འབྱོར་གྱི་མི་ལུས་མང་པོ་ཐོབ་རྗེས། བླང་དོར་གྱི་གནས་སྐྱེས་བུའི་འདོད་དོན་སྒྲུབ་ཡག་གི་བྱ་བ་བྱས་ཡོད་པ་ཡིན་ན། ད་ཚོད་ང་རང་ཚོ་ཁ་སྟབས་འདི་ལས་ལྷག་ཅིག་ཡོད་དགོས་རེད་དེ། དེ་མེད་པ་དེ། དལ་འབྱོར་ཤིན་ཏུ་རྙེད་དཀའ་བ་དེ་མཚོན་པ་རེད། ད་རྙེད་དཀའ་བ་དེ། ང་རང་ཚོས་རིགས་པས་སྒྲུབ་མི་དགོས་པ། མངོན་སུམ་དུ་བལྟས་པ་ཡིན་ན་ཡང་། སྤྱིར་བཏང་ང་རང་ཚོའི་མཐོང་ཡུལ་དུ་གྱུར་པའི་སའི་གོ་ལ་འདིའི་སྟེང་ལ་གནས་པའི་སྐྱེ་བོ་ལ་མཚོན་པ་ཡིན་ན་ཡང་། མིའི་སྐྱེ་བོའི་གྲངས་ཀ་དང་མི་ལས་གཞན་པའི་ད་ང་ཚོ་མཐོང་ཐུབ་ཡ་དེ་དུད་འགྲོ་ཚོས་མཐོང་ཐུབ་པ་རེད། དུད་འགྲོའི་གྲངས་ཀ་ལ་བསྡུར་ཡིན་ན་མིའི་གྲངས་ཀ་ཤིན་ཏུ་ཉུང་བ་དེ་ལས་སླ་པོ་བྱས་རྟོགས་ཐུབ་ཡ་རེད་བ། སྲོག་ཆགས་ཆུང་ཆུང་དེ་བྱས་ཏེ་གྲོག་མ་ཚང་གཅིག་གི་ནང་ལ། སྦྲང་བུ་ཚང་གཅིག་གི་ནང་ལ། དུད་འགྲོའི་སྤྱི་གནས་སུ་སྐྱེས་པའི་སྲོག་ཆགས་ག་ཚོད་ག་ཚོད་ཡོད་རེད། དེ་ཚོ་ལ་བརྩིས་པ་ཡིན་ན། སའི་ཆ་ཤས་ཆུང་ཆུང་གཅིག་སྒང་ལ་ཡོད་པའི་དུད་འགྲོའི་སྐྱེ་གནས་ལས་ཀྱང་། མིའི་སྐྱེ་གནས་དེ་མིར་སྐྱེ་བ་དེ་ཉུང་བ་དེ་མཐོང་ཐུབ་ཡ་ཞིག་རེད་པ། ད་ད་ལྟ་སའི་གོ་ལ་འདིའི་སྟེང་ལ་ཡ། མི་དུང་ཕྱུར་780་ཡོད་ཟེར་ལབ་དགོས་པ་རེད། ད་ག་ཚོད་ཡོད་པ་ཡིན་ནའི། དེའི་ནང་ནས་ང་རང་ཚོ་དང་མཚུངས་པའི་དལ་བ་བརྒྱད་དང་འབྱོར་བ་10་ཚང་མཁན་གྱི་མི་ག་ཚོད་འདུག་བལྟས་པ་ཡིན་ན། ཆ་ཤས་ཞེ་དྲག་གི་ཉུང་ཉུང་ཅིག་ཆགས་འགྲོ་ཡ་རེད། དེ་འདྲ་ཡིན་ཙང་རྙེད་དཀའ་བ་དེ་མཐོང་ཐུབ་ཡ་ཅིག་རེད། རྙེད་དཀའ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ལུས་རྟེན་འདི་ཡི་སྟེང་ལ་སྐྱེས་བུའི་མངོན་འདོད་ཡོངས་སུ་རྫོགས་པ་དེ་སྒྲུབ་ཐུབ་པ་ཅིག་རེད། སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ། ད་རྒྱ་གར་གྱི་སྔོན་གྱི་གསུང་སྲོལ་རབ་བྱས་པ་ཡིན་ན་སྐྱེས་བུའི་འདོད་དོན་བཞི། ད་བྱིས་པ་ནང་པ་ཚང་མས་དེ་བཞག་པ་རེད། སྐྱེས་བུའི་འདོད་དོན་བཞི་ཟེར་ཡ་དེ། ནོར་དང་འདོད་པ། ཆོས་དང་ཐར་པ། སྐྱེས་བུའི་གནས་སྐབས་ཀྱི་འདོད་དོན། འདོད་པའི་ཡོན་ཏན་ལྔ་ལ་ལོངས་སྤྱོད་ཡ། དེའི་སྒྲུབ་ཐབས་ནོར། གཏན་གྱི་སྐྱེས་བུའི་འདོད་དོན་ཐར་པ། ལས་ཉོན་གྱི་འཆིང་བ་ནས་སྒྲོལ་བའི་ཐར་པ། ཐར་པ་དེ་སྒྲུབ་པའི་ཐབས་ཆོས། དེ་བཞི་ཆར་ལོག་སྟེ་ལུས་རྟེན་འདིའི་ཐོག་ནས་སྒྲུབ་ཐུབ་པ་ཡིན་ཙང་། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། གལ་ཏེ་ད་རིང་ལུས་རྟེན་ཐོབ་པ་འདིའི་ཐོག་ནས་ང་རང་ཚོས་རང་གིས་རང་ལ་ཕན་པའི་བྱ་བ་བཟང་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ཚེ་འདི་ཡང་དག་འགྱུར་བ་ག་ལ་འགྱུར། འདི་འཕྲོ་བརླག་ཏུ་ཕྱིན་ནས་མ་འོངས་པ་ལ་ཡང་བསྐྱར་འདི་རག་གི་རེད་བསམ་རེ་བ་བརྒྱབ་པ་ཡིན་ན་དེ་ཡོང་གི་མ་རེད་གསུངས་པ་རེད། ཚེ་འདི་ཡང་དག་འགྱུར་བ་ག་ལ་འགྱུར་ཟེར་ཡ་དེ། གོང་དུ་ཞུས་པ་ནང་བཞིན་ང་རང་ཚོས་རང་གིས་རང་ལ་ཚོད་དཔག་ཐུབ་ཡ་ཅིག་རེད། ང་རང་ཚོའི་ཉིན་ཞག་གཅིག་གི་ཆུ་ཚོད་24་ནང་ལ་སྐྱེ་བ་ཕྱི་མ་བདེ་འགྲོར་སྐྱེ་ཡག་གི་ལས་སྟོབས་དང་ལྡན་པ་ག་ཚོད་བསགས་ཐུབ་ཀྱི་འདུག་སྐྱེ་བ་ཕྱི་མ་ངན་འགྲོར་སྐྱེ་ཡག་གི་ལས་སྟོབས་དང་ལྡན་པ་ག་ཚོད་བསགས་ཀྱི་འདུག་ཁོ་གཉིས་གྲངས་ཀ་མཚུངས་བསྡུར་བྱས་པ་ཡིན་ན། ཚེ་འདི་ཡང་དག་འགྱུར་དང་མ་འགྱུར་དེ་རང་གིས་རང་ལ་ཚོད་ཐིག་ཡག་ཅིག་ཡོད་པ་ཡིན་ཙང་། ད་ད་རེས་ལན་གཅིག་རྙེད་པའི་དུས་འདི་ལ་ཡང་སྙིང་པོ་ངེས་པར་དུ་ལེན་པ་ཅིག་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན་ཚེ་འདི་ཡང་དག་འགྱུར་བ་ག་ལ་འགྱུར་གསུངས་པ་ཡིན་ཙང་། འདིའི་ཐོག་ནས་ཕན་པ་སྒྲུབ་ཐུབ་ཡག་ཅིག་ངེས་པར་དུ་བྱེད་དགོས་རེད་ཅེས་གསུངས་པ་རེད། ད་དེ་འདྲ་བའི་དོན་ཆེ་བའི་ ལུས་རྟེན་འདིའི་ཐོག་ནས་སྙིང་པོ་ཞིག་ལེན་དགོས་ཡོད་པ་ཡིན་ན། དེའི་དང་པོ་ར་བ་དེ་བླང་དོར་གྱི་གནས་ལ་ལྟ་བའི་མཐོང་ཚུལ་ཞིག་དགོས་རེད། ག་འདྲས་ཅིག་བླང་བར་བྱ་བ་རེད། ག་འདྲས་ཅིག་དོར་བར་བྱ་བ་རེད། བླང་དོར་གྱི་གནས་ལ་ལྟ་བའི་ཡང་དག་པའི་ལྟ་བ་ཅིག་མེད་པ་ཡིན་ན། དེ་ནས་གང་ཞིག་བྱས་པ་ཡིན་ན་དོན་དང་ལྡན་པར་འགྱུར་གྱི་ཡོད་པ་དང་། གང་ཞིག་བྱས་པ་ཡིན་ན་དོན་དང་མི་ལྡན་པར་འགྱུར་གྱི་ཡོད་པ་དེ་མ་ཤེས་པ་ཡིན་ཙང་། བླང་དོར་གྱི་གནས་ལུགས་དེ་ཤེས་དགོས་ཡ་ཅིག་རེད། བླང་དོར་གྱི་གནས་ཟེར་ཡ་དེ་ད་ཆོས་ཀྱི་གནད་དོན་ཅིག་རེད། ཆོས་ལུགས་ག་འདྲ་ཅིག་ཡིན་པ་ཡིན་ནའི་རང་རང་སོ་སོའི་ལུགས་དང་བསྟུན་ནས་གྲུབ་མཐའ་དང་བསྟུན་ནས་བླང་དོར་གྱི་གནས་ཅིག་ཤེས་དགོས་པ་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དེ་མཇལ། ནང་པ་སངས་རྒྱས་པའི་རྗེས་འཇུག་སོང་བ་ཡིན་ཙང་། ད་ང་རང་ཚོས་ཉམས་སུ་བླང་བར་བྱ་བའི་ཆོས་དེ་ནང་པའི་ཆོས་དེ་བྱ་དགོས་པ་རེད། སྤྱིར་བཏང་འཇིག་རྟེན་འདི་ལ་ཆོས་ལུགས་མང་པོ་ཞེ་པོ་ཅིག་ཡོད་པ་དེ། ཆོས་ཁ་ཤས་ཁྱད་པར་དུ་འཕགས་པ་དང་། ཆོས་ཁ་ཤས་སྨད་པ་དེ་འདྲའི་གི་མཆོག་དམན་གྱི་དབྱེ་བ་གང་ཟག་ཕལ་པ་ང་རང་ཚོ་ལྟ་བུས་ཕྱེ་ཐུབ་ཡ་ཡོད་མ་རེད། ཡིན་ནའི་ངེས་པར་དུ་ཤེས་དགོས་ཡ་གཅིག་ལ་ཡ། གང་ཟག་རང་རང་སོ་སོ་ལ་ཆོས་ལུགས་གང་བཟང་བ་དང་གང་ངན་པ་དེ་ཏན་ཏན་ཁྱད་པར་ཡོད་པ་ཅིག་རེད། ད་དེ་ཡང་གཙོ་ཆེ་བ་དེ་སྐྱེ་བ་སྔོན་མའི་ལས་ཀྱི་བསགས་རྒྱབ་ལ་བརྟེན་ནས་ཡོང་དགོས་ཡ་ཅིག་ཡིན་ཙང་། ཆུང་དུས་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་གང་ཟག་དེ་ཆས་དེ་སངས་རྒྱས་ཀྱི་ཆོས་རང་གི་བློ་ལ་འཚམས་པ་དང་རང་ལ་ཕན་ཤོས་དེ་ཡིན་ཙང་། རང་གི་ཉམས་སུ་བླང་བྱའི་ཆོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་དེ་ཡིན་པ་དེ་ཐེ་ཚོམ་མེད་པར་ཉར་ཆོག་ཡ་ཅིག་རེད། དེ་ཡིན་ཙང་རང་ཉིད་ལ་ཆོས་གཞན་དང་བསྡུར་བ་ཡིན་ན་རང་གི་ཉམས་སུ་བླང་བྱའི་ཆོས་ལ་ཡ་རང་ཉིད་གང་གི་ལས་དབང་དུ་བསྐོས་པའི་ཆོས་དེ་ཁྱད་པར་དུ་འཕགས་པ་ཡིན་པ་དང་། ཆོས་གཞན་པ་ག་འདྲ་ཅིག་གི་རྗེས་སུ་འཇུག་པ་ཡིན་ན་ཡང་དེ་ཙམ་གྱིས་ཕན་ཐོགས་མེད་པ་དེ་གསལ་པོ་ཞེ་དྲག་རེད། འོ་དེ་འདྲ་ཡིན་ཙང་རང་རང་གི་སྔོན་གྱི་ལས་དབང་གིས་བྱུང་བའི་འབྲེལ་བ་ཡོད་པའི་ཆོས་དེ་རང་ཉིད་ལ་ཟབ་ཤོས་དང་བཟང་ཤོས་དང་ཁྱད་པར་དུ་འཕགས་ཤོས་ཡིན་པ་བརྩི་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་རང་གི་ཆོས་ལ་ཡ་སློབ་སྦྱོང་བྱ་ཡ་ཅིག་དང་། ཆོས་ལུགས་གཞན་པ་ཚང་མ་ལོག་ལ་གཅིག་གྱུར་གྱི་རྩ་ཆེན་པོ་ཡིན་པ་དང་། ཆོས་ལུགས་རང་རང་སོ་སོའི་ཆེད་དུ་བྱ་བའི་གདུལ་བྱའི་ཆེད་དུ་བླ་ན་མེད་པའི་ཟབ་ཁྱད་ལྡན་པ་ཡིན་པ་གུས་ཞབས་བྱེད་ཡ་དེ་གཅིག་གྱུར་བྱེད་དགོས་ཡ་བྱེད། ཉམས་སུ་བླང་ཡ་དེ་ཆོས་ལུགས་གཅིག་རང་ཉམས་སུ་བླང་བ་མ་གཏོགས། ཆོས་མང་པོ་བསྲེས་པ་དང་སྤྲེལ་སྤྲེལ་བཏང་བ་དང་། ཆོས་ལུགས་གང་གའི་རྗེས་ལ་རྒྱུག་པ་འདུག་སེ་བྱས་པ་ཡིན་ན། ཨ་ནི་རང་གི་ཆོས་དེ་ཡག་པོ་ཅིག་མ་འགྲུབ་པ་བྱས། གཞན་གྱི་ཆོས་དེ་ཚད་དང་ལྡན་པ་ཅིག་མ་ཡོང་བ་བྱས་ནས་ད་གཉིས་མེད་ཟེར་ཡ་ཆགས་འགྲོ་གི་ཡོད་པ་ཡིན་ཙང་། རང་གི་ཆོས་ལ་ཡ་རང་གི་དད་ཞེན་དང་། དེ་ལ་ཨ་ནི་ངེས་པར་དུ་སློབ་སྦྱོང་བྱེད་དགོས་པ་དེ། མི་ལ་གཅེས་པའི་གང་ཟག་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་ཡི་སྤྱི་ཐོབ་ཀྱི་འགན་ཅིག་ཡོད་རེད། ཐོབ་ཐང་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེ་ཤེས་པ་བྱེད་དགོས་དེ་གལ་ཆེན་པོ་རེད། ད་ང་དང་གོ་ད་མི་ལུས་ལྟ་བུ་ཅིག་ད་དོན་དང་ལྡན་པ་ཡག་པོ་སོ་ཅིག་ཡིན་ཅིག་ད་ཡག་པོ་སོ་ཡིན་ནོ་རེད་ཟེར། ད་ང་དང་གོ་མིག་རིག་པ་ཅིག་ད་བེད་སྤྱོད་ཐོང་ཡ། ཨེ་ཅིག་གང་བྱེད་ལ་ད་སི་ཡ་ན་རྣམ་དག་གི་སྒོ་ནས། སི་མ་ཡ་ན་ཅིག་ད་འདི་ཤོད་གི་སྒོ་ནས། ད་ཨེ་དབྱེ་བ་ཐོག་ཏུ་ཅི་ཡོད་ཅིག་བསྟན་འདུག་ཅིག་གལ་ཏེ་ཡིན་འདུག་ཡག་པོ་ལ་ད་ང་དང་འུ་ཚོ་འཛམ་བུ་གླིང་ཀུན་ཉན་དོ་ཅིག་ཆོས་མང་ཞིག་ནོ་བས། ཅིག་ད་ཆོས་གང་མོ་འུ་དྲག་ཤོས་ཡིན་གོ་འུ་འཇམ་ཤོས་ཡིན་གོ་ཉེ་བར་སྲིད་ང་དང་ཕན་ཚུན་དབྱེ་བ་ཅི་ཡོད་ཅིག་ད་ང་དང་མ་གཏོགས་ཅིག་བསྟན་མི་འདུག་ཀོ་ཅིག་འདུག་ཨི་ཅི་ནོ་བས་ཟེར། གང་ལྟར་ཆོས་ག་དེ་དེ་ཡིན་ན་རང་རང་སོ་སོ་ཤ་དེ་ཅིག་ཕན་ཐོགས་དེ་ཤོག་ཟེར་རོ་རུ་དེ་ཅིག་གཟི་དྲག་ཤོས་ནི་གཟི་ཕན་ཐོགས་ཤོས་ནི་ཨི་ཅི་དེ་ཅིག་རང་རང་སོ་སོ་ཤ་བ་པོ་ཆོས་ཅིག་ཅིག་ཡག་པོ་ན་དེ་ཅིག་དེ་ནི་ཅིག་ཅིག་ཕན་ཐོགས་དེ་ཤོག་རོ་རུ་རུ། ང་དང་ངོ་ཐོག་དེ་ཆ་ཉེ་བོ་ཡིན་ན་ཅིག་ད་ནང་པ་སངས་རྒྱས་པ་ལན་ཅིག་སྐྱེ་བ་ལོངས་ཡ། ང་དང་ནང་པ་ཚེ་ན་པ་ལས་ནི་འབྲེལ་བ་ཡག་སེ་ནང་པ་སངས་རྒྱས་པ་ཆོས་ཉན་ཆེ་ཅི་ཅིག་ད་ཡག་ག་ཉན་ཆེ་སྐྱེ་བ་ལོངས་ཡ་བའི་ནང་གུ་ཡི་ཅི་ནོ་བས་སེ་ང་དང་ཤ་འདི་དྲག་ཤོས་ནོ་ཡིན་ན་ཅི་ནང་པ་ཆོས་ཅིག་ཡག་པོ་རུ་ཡིན་ན་ཅི་ང་དང་ཤ་ད་དོ་འདི་སྐྱོ་ནི་ཀུ་ཡ་རོ་རུ་རུ་ཡི་མི་ནོ་ཡག་སེ་དེ་ཆོས་ལུགས་གང་པོ་ཐོག་ཏུ་སྤྲོད་ཡ་ཅི་ཀུ་ཅི་ང་དང་ཡག་པོ་རུ་ཡིན་ན་དེ་ཅིག་ད་ཚང་མ། རང་ཅི་ཡེ་ཏན་ཏན་མོན་མི་ནང་ཅི་ཡེ་ཏན་ཏན་མོན་ཅི་རེ་ཅི་རེ་མོ་ནོ་ཡ་ཡ་ནེ་ག་མོ་ནོ་ཡ་ཡ་ཅི་དེ་ཅི་ནེ་ག་ཅི་ནོ་མོ་ཨི་ཅི་ནོ་བེ་སེ་ཨེ་ཅི་ད་རང་ཤེ་ཅི་ན་བག་སུ་ནེ་ལས་ཀྱི་འབྲས་བུ་ནོ་ཁྱོད་ཅི་ཅི་ཡ་ཁོ་ན་ཅི་ར་ཤེ་ད་དེ་མོ་རེ་ཡིན་པོ། ཕྱི་ནས་ཅིག་ད་ང་རང་ཆོས་ལུགས་ཡོངས་རྫོགས་ཅིག་ན་རང་རང་སོ་སོ་ཆོས་ཡག་པ་ཅིག་ན་ཞེས་ཕན་ཐོགས་ཁོ་ལུགས་རེད་ཟེར། ཅིག་ཆོས་ལུགས་ཡོངས་རྫོགས་ཞེས་ཅིག་ད་གུས་ཞབས་ཡ་ཡིན་ཅིག་ཅེས་དེ་མི་འགུར་ཡིན། ཡག་པོ་ད་ཆོས་ཡོངས་རྫོགས་ཞེས་གུས་ཞབས་ཡག་པོ་རྒྱུ་མཚན་སྲིད་དེ་ཆོས་ཀྱི་ཡག་ཁོ་ཁོ་ཚོ་རྒྱུ་མཚན་མོ་ནུ་འགུར་ཆོས་ཉམས་ལེན་ཡ་ཡོད་ཅིག་རང་དང་པོ་ཡིན་ནོ་ཟིག་ནང་པ་ཆོས་ཀྱི་ཡ་གུས་ཞབས་ཡ་ཡོད་ཅིག་ད་ཆོས་ལུགས་མི་ནང་ཞལ་ནས་སྲིད་ནས་ན་ཨི་ཅི་ཅིག་ཡིན་ན་ཨ་ནི་གུས་ཞབས་ཡག་པོ་ལ་དེ་མི་འགུར་ཡིན། ནང་པའི་ཆོས་ཀྱི་གནས་ཚུལ་ཤེས་པ་ལ་ཡང་ཆོས་ཐོས་དགོས་ཡ་རེད། ཆོས་ཐོས་པ་ལ་ཡང་ནང་པ་རང་གི་ཆོས་ཉན་པའི་ཀུན་སློང་གི་རྣམ་གཞག་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་བརྩི་གནང་བ་རེད། དེ་འདྲ་ཡིན་ཙང་ད་ང་རང་ཚོས་ཆོས་འཆད་ཉན་བྱེད་པའི་སྔོན་འགྲོ་ལ་ཡང་ཆོས་ཉན་པའི་ཀུན་སློང་དེ་ཚད་དང་ལྡན་པ་ཅིག་དགོས་ཡ་དེ་མེད་དུ་མི་རུང་བ་རེད། ད་དེ་ཉི་མ་རྟག་པར་ཞུ་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ཆོས་ཐུན་འགོ་བཙུགས་པ་དག་ནས་རང་གིས་རང་ལ་ཡ། རང་གི་བསམ་བློ་ལ་རང་གིས་བརྟག་དཔྱད་བྱས་ནས་འདིར་ཆོས་ཉན་དུ་ཡོང་ཡས་ཀྱི་སྔོན་འགྲོའི་ཀུན་སློང་དང་རྒྱུ་ཡི་ཀུན་སློང་དང་ད་ལྟ་འདིར་ཉན་པའི་སྐབས་ཀྱི་དུས་ཀྱི་ཀུན་སློང་གཉིས་ཆ་དེ་ཚད་ལྡན་པ་ཞིག་འདུག་དང་མི་འདུག་རང་དོན་ཡིད་བྱེད་ཀྱི་བློ་དང་ཚེ་འདི་སྣང་གི་མངོན་འདོད་ཙམ་ལ་བརྟེན་ནས་ཆོས་ཉན་ས་ལ་སླེབས་འདུག་པས། ཡང་འཁོར་བ་ལས་ཐར་བའི་ཐར་པ་ཙམ་ཐོབ་ན་སྙམ་པའི་བསམ་བློ་ཅིག་ཁྱེར་ནས་སླེབས་འདུག་པས། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན། ཐོབ་ཡ་ཐོབ་རྒྱུ་ཐོབ་པའི་ཆེད་དུ་ཆོས་ཉན་གྱི་ཡིན་བསམ་པའི་ཀུན་སློང་དེ་འདྲ་ཞིག་འདུག་པས། དེ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་དེ་བརྟག་དཔྱད་བྱས་ནས་ཀུན་སློང་མ་ཚང་བ་ཅིག་ཡོད་པ་ཡིན་ན། ཨ་ནི་ཆོས་ཉན་པའི་སྔོན་ལ་ཡ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདི་ཐོབ་པར་བྱ་གི་ཡིན། སེམས་ཅན་ཐམས་ཅད་རང་ལ་ཤིན་ཏུ་དྲིན་ཆེ་བ་ཡིན་ཙང་དྲིན་གཟོ་དགོས། དྲིན་གཟོ་བ་ལ་ཡང་སེམས་ཅན་གྱི་དོན་མཐར་ཐུག་པ་ཞིག་བྱེད་དགོས། སེམས་ཅན་གྱི་དོན་མཐར་ཐུག་པ་ཞིག་བྱེད་པ་ལ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་། འབད་མེད་ལྷུན་གྲུབ་ཀྱི་ཕྲིན་ལས་མེད་པ་ལས་བྱེད་ཐུབ་ཡ་མེད་པ་ཡིན་ཙང་། གཞན་དོན་སྒྲུབ་པའི་ཡན་ལག་ཏུ་སངས་རྒྱས་སྒྲུབ་དགོས་འདུག་སངས་རྒྱས་སྒྲུབ་པའི་ཆེད་དུ་ཆོས་ཉན་གྱི་ཡིན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་དཀྱུས་མ་ཙམ་ཅིག་གསལ་བཏབ་ནས་གསན་དགོས་པ་དེ་མེད་དུ་མི་རུང་བ་ཡིན་པ་རེད། གང་གསན་པར་བྱ་བའི་ཆོས་ནི། ད་ཁ་སང་ཉི་མ་ཁ་ཤས་ཀྱི་རིང་ལ་ཞུ་བཞིན་པ་དེ་ཆོས་ཀྱི་སྡོམ་བཞི། ཆོས་ཀྱི་སྡོམ་བཞི་ཟེར་ཡ་དེ་སྤྱིར་བཏང་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་སྡོམ་ལྟ་བུ་ཅིག་རེད་ལ། གཙོ་ཆེ་བ་གྲུབ་མཐའ་དང་ལྟ་བའི་རྣམ་གཞག་དང་འབྲེལ་བ་ཡིན་ཙང་། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་བྱས་ནས་ཆོས་ཀྱི་སྡོམ་བཞི་འདི་ཡང་མཚན་མི་འདྲ་བ་བྱས་ནས་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་བྱས་ནས་ལབ་ཀྱི་ཡོད་རེད། ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞིའི་སྐོར་དེ་ད་ཞུ་བཞིན་པ་རེད་ཅིག་རེད། གང་གསན་པར་བྱ་བའི་ཆོས་དེ་འདྲ་ཅིག་རེད། ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་པོ་དེ་ད་ཐུགས་ལ་ངེས་ཡོད་ཤག་རེད། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་འདས་པ་ཞི་བ། ཟེར་ཡག་གི་ད། དངོས་པོའི་གནས་ཚུལ་གྱི་དོན་རྣམ་པ་བཞི་ཅིག་བཤད་པ་རེད། འདུས་བྱས་ཐམས་ཅད་མི་རྟག་པ་ཟེར་སྐབས་ལ། གང་རྒྱུ་དང་རྐྱེན་འདུས་བྱས་ཏེ་ཚོགས་པ་ལ་བརྟེན་ནས་བྱུང་བའམ། གང་གཞན་ལ་ལྟོས་ནས་བཏགས་པ་ལ་བརྟེན་ནས་བྱུང་བའི་དངོས་པོ་ཐམས་ཅད་མི་རྟག་པ་རེད། འདུས་བྱས་པའི་དངོས་པོ་ཐམས་ཅད་མི་རྟག་པ་རེད། ད་ག་ནང་བཞིན་མི་རྟག་པ་གང་ཡིན་པ་དེ་སྡུག་བསྔལ་རེད། ལས་དང་ཉོན་མོངས་པའི་གཞན་དབང་དུ་འདུས་བྱས་པའི་འདུས་བྱས་དེ་གང་ཡིན་པ་དེ་སྡུག་བསྔལ་བ་རེད། ད་སྡུག་བསྔལ་བ་ཡིན་ཙང་སྤང་བར་བྱ་བ་ཅིག་རེད། ད་སྡུག་བསྔལ་བ་དེ་ག་འདྲས་བྱས་ནས་སྤང་དགོས་རེད་ཟེར་ན། སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་ལྟེ་བ་རེད་པ་དེ། བདག་ཏུ་འཛིན་པའི་མ་རིག་པ་དེ་ཡིན་ཙང་ཆོས་ཐམས་ཅད་བདག་མེད་པར་རྟོགས་དགོས་པ་རེད། ད་ཆོས་ཐམས་ཅད་བདག་མེད་པར་རྟོགས་པ་ཡིན་ན། བདག་མེད་པར་རྟོགས་པའི་ཡེ་ཤེས་དེ་ལ་བརྟེན་ནས་འཁོར་བ་ལས་གྲོལ་བའི་ཐར་པའམ། མྱ་ངན་ལས་འདས་པའི་གོ་འཕང་ཅིག་ཐོབ་ཀྱི་རེད། དེ་འདྲ་བའི་མྱ་ངན་འདས་པའི་གོ་འཕང་དེ་ད་བསྒྲུབ་བྱའི་མཐར་ཐུག་པའམ། ད་གང་ལྟར་ཞི་བ། ཞི་ཞིང་དུལ་བ་བྱས་ནས་བསྡད་མི་ཐུབ་ཡག་གི་སྐྱོན་ཐམས་ཅད་ཟད་པའི་ད་མཐར་ཐུག་པ་དེ་མྱ་ངན་འདས་པ་དེ་རེད་ཟེར་ནས། ད་དེ་ལྟ་བ་བཞིའི་རྣམ་གཞག་དེ་དེ་ནང་བསྡུས་ནས་བསྟན་པ་ཡིན་པ་རེད། ད་དེ་འདྲ་བའི་ ལྟ་བ་བཀའ་ཐང་ཕྱག་རྒྱ་བཞི་པོ་དེ་གོ་བ་རགས་པ་ཙམ་ཞིག་བློ་ལ་སྐྱེས་པ་ཡིན་ན། ཨ་ནི་དེའི་དབང་གིས་ཕྱིའི་དངོས་པོ་དང་ནང་གི་སེམས་གཉིས་ཆ་ལོག་ལ་ཡ། རང་གི་ངོས་ནས་མཐོང་ཚུལ་ཅིག་དང་ལྟ་ཚུལ་ཅིག་ངེས་པ་ཆགས་འགྲོ་གི་རེད། དེ་མཐོང་ཚུལ་དང་ལྟ་ཚུལ་ཅིག་ཡོད་དུས་སྐབས་ལ་ད་སོ་སོའི་བསམ་ཚུལ་ཟེར་ནས་མི་འདུག་ལྟ་ཚུལ་ཅིག་ཡོད་དུས་སྐབས་ལ། ལྟ་ཚུལ་དེ་ལོག་པ་མ་ཡིན་པ་ཡང་དག་པ་ཅིག་འདུས་བྱས་ཀྱི་ཆོས་དེ་ཚོ་མཐོང་བ་ཙམ་གྱིས་མི་རྟག་པ་རེད་བསམ་པའི་དྲན་པ་འདྲེན་ཐུབ་ཡ་ཞིག་དང་། ཟག་བཅས་ཀྱི་ཆོས་ཐམས་ཅད་མཐོང་བ་ཙམ་གྱིས་ད་ལྟ་བདེ་བའི་ངོ་བོ་ལ་ཚིམ་པ་ཡིན་ན་ཡང་སྡུག་བསྔལ་རེད་བསམ་པ་རབ་ཅིག་མཐོང་ཐུབ་ཡ་ཅིག་དེ་དང་ཆབས་ཅིག་ཏུ། དངོས་པོ་ག་འདྲ་ཅིག་བློ་ལ་ཤར་བ་ཡིན་ན་ཡང་། བློ་ལ་ཤར་བ་ནང་བཞིན་རང་བློ་ལ་ཤར་བ་ཡིན་ནའི་རེད། གཞན་བློ་ལ་ཤར་བ་ཡིན་ནའི་རེད། ཀ་བ་དང་བུམ་པ་ལ་སོགས་པ་བེམ་པོའི་ཆོས་དངོས་བློ་ལ་ཤར་བ་ཡིན་ནའི་རེད། དེ་ཐམས་ཅད་རང་གི་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་ཅིག་གིས་ཤར་གྱི་ཡོད་རེད་དེ། དེ་བློ་ལ་སྣང་བ་ནང་བཞིན་ཡོད་མ་རེད་བསམ་པའི་དོན་ལ་མེད་རེད་བསམ་པའི་འདུ་ཤེས་ཅིག་བསམ་བློར་སླེབས་སོང་ན། དེ་ནས་འཁོར་བ་སྤངས་པའི་ཐར་པ་ཐོབ་པ་ཡིན་ན། ཉོན་མོངས་པ་ཐམས་ཅད་ལས་ཉོན་མོངས་པའི་སྡུག་བསྔལ་ཐམས་ཅད་ལས་གྲོལ་གྱི་རེད་བསམ་པའི་ད་དེ་གཏན་དུ་ཞི་བ་རེད་བསམ་པའི་དེ་འདྲས་ཀྱི་འདུ་ཤེས་ཅིག་བློ་ལ་གོ་བ་ཅིག་བློ་ལ་སླེབས་སོང་ན། ད་ལྟ་བ་རྣམ་པར་དག་པ་ཅིག་དངོས་པོ་ཆོས་ལ་ཡང་རང་ཉིད་དང་རང་གི་ལོངས་སྤྱོད་བྱར་གྱུར་པའི་ཕྱིའི་སྣོད་བཅུད་ཀྱི་འཇིག་རྟེན་དང་། དེ་དག་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་། སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་སྤངས་ན་སྤང་བའི་ཐབས་ཤེས་ཡོད་པ། སྤང་བའི་ཐབས་ཤེས་བྱས་ནས་སྤང་ཐུབ་པ་ཡིན་ན། དངོས་གནས་ད་གཏན་དུ་བདེ་བའམ་ནམ་དུ་ཡང་མི་ཤི་བ་མེད་པའི་ཞི་བ་མཐར་ཐུག་པ་ཐོབ་ཀྱི་རེད་བསམ་པའི་དེ་འདྲའི་གི་གོ་བ་ཅིག་རྒྱུད་ལ་སྐྱེས་པ་ཡིན་ན། ཨ་ནི་གོ་བ་དེ་ཡང་དག་པའི་ལྟ་བ་ཅིག་ལ་ཡང་ངོས་འཛིན་བྱས་ཆོག་ཡ་ཅིག་རེད། རང་གི་ཉམས་ལེན་ལ་སྦྱར་བའི་སྐབས་ལ་ཡང་། གཞུང་ཆེན་མོ་ལ་སློབ་གཉེར་བྱེད་མཁན། ད་གནས་ཚུལ་དེ་ཚོ་ཕྲ་ཞིང་ཕྲ་བ་ཤེས་མཁན་དེ་འདྲ་ཡིན་པ་ཡིན་ན། དེ་དང་འཚམས་པའི་ཉམས་ལེན་རྒྱ་ཆེན་པོ་བྱས་ཡོད་པ་རེད། དེ་འདྲ་མ་ཡིན་པའི་ལས་དང་པོ་བ། གཞུང་ཆེན་མོ་དང་མཚན་ཉིད་ལ་སོགས་པ་ལ་དེ་འདྲའི་སློབ་སྦྱོང་མི་བྱེད་མཁན། ཡིན་ན་ཡང་ཆོས་ལ་དད་པ་ཡོད་མཁན་ཆོས་ཀྱི་སེམས་ཡོད་མཁན་ཡིན་ན་ཡང་། ལྟ་བ་བཀའ་ཐང་ཕྱག་རྒྱ་བཞིའི་གོ་བ་ཆགས་པ་ལ་བརྟེན་ནས། རྒྱུན་ལྡན་གྱི་རང་གི་དགེ་བའི་བྱ་བ་དེ་བྱས་ཏེ། རྨད་དུ་བྱུང་བ་བཟོ་ཡ་དང་། རླབས་ཆེན་པོ་བཟོ་ཡ་དང་། དེ་ལ་བརྟེན་ནས་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཐམས་ཅད་དགེ་བའི་བྱ་བའི་ངོ་བོ་ལ་འགྲོ་ཡ་དང་། མི་དགེ་བའི་བྱ་བ་ལ་ཞུགས་པ་ཡིན་ན་ཡང་ཤུགས་ཆུང་བ་དང་། མྱུར་དུ་ཅིག་བཤགས་སྦྱང་དང་དག་པ་ལ་སོགས་པ་བྱེད་ཐུབ་ཡ་གི་ཁྱད་པར་ཞེ་དྲག་ཡོད་རེད། མི་རྟག་པ་མཐོང་བའི་དབང་གིས་ཡིད་དུ་འོང་བའི་དངོས་པོ་ཚོ་ལ་ཡང་ཆགས་ཞེན་དེ་ཆུང་རུ་འགྲོ་གི་རེད། སྡུག་བསྔལ་བ་མཐོང་བའི་དབང་གིས་འཁོར་བ་ལ་ཞེན་ཆགས་ཆུང་རུ་ཕྱིན་ནས་ཐར་པ་དོན་གཉེར་གྱི་བློ་དེ་རང་བཞིན་གྱིས་སྐྱེ་གི་རེད། བདག་མེད་པ་མཐོང་བའི་དབང་གིས་ཐར་པ་ཐོབ་རུང་ཡིན་པ་དང་འཁོར་བ་སྤང་རུང་ཡིན་པ་དེ་ཤེས་ནས་དེའི་ཆེད་དུ་འབད་རྩོལ་བྱེད་ཀྱི་རེད། མྱ་ངན་འདས་པ་ཞི་བ་མཐོང་བ་ལ་བརྟེན་ནས་མྱང་འདས་ཀྱི་མངོན་འདོད་དེ་ཤུགས་ཆེན་པོ་བྱས་ནས། ད་མྱང་འདས་ཀྱི་མངོན་འདོད་ལ་ཡང་མི་གནས་པའི་མྱང་འདས་མངོན་འདོད་དེ་བྱང་ཆུབ་ཀྱི་སེམས་རེད། དེ་ནས་ཉན་རང་གི་ཐར་པའི་མངོན་འདོད་དེ་ད་ཐེག་པ་དམན་པ་རེད་དེ། གང་ལྟར་འཁོར་བ་ལས་གྲོལ་བའི་ཐར་པ་འདོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གང་ལྟར་ད་དེ་ལྟ་བུའི་བློ་ཡི་འགྱུར་བ་ཟེར་ན་ཡང་རེད། བློ་ཡི་འཁྱེར་སོ་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་དགེ་བ་དང་དགེ་བ་སྟོབས་ལྡན་ལ་འགྱུར་ཐུབ་ཡག་གི་རེ་བ་ཡོད་རེད། ད་ང་ཚོས་ཉི་མ་ཁ་ཤས་ལ་ཡ་གོ་བསྡུར་བྱས་པའི་ལྟ་བ་བཀའ་ཐང་ཕྱག་རྒྱ་བཞི་དེ་ལས་དང་པོ་བ་གཞུང་ཆེན་མོ་ལ་སློབ་སྦྱོང་གི་གོ་སྐབས་མེད་པ་དེ་ཚོས་ཡང་ཉམས་ལེན་གྱི་རིམ་པ་ལ་ཡ་ག་འདྲས་སྦྱར་ཐུབ་ཀྱི་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ཡིན་ཙང་བློ་ལ་ངེས་བདེ་བའི་ཆེད་དུ་བྱས་ནས། འཕགས་པའི་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་གྱི་རིམ་པ་ལ་སྦྱར་ནས་ཞུས་པ་ཡིན་ན། ཏོག་ཙམ་བློ་ལ་ངེས་བདེ་བ་དང་སྟབས་བདེ་བ་ཡོང་གི་རེད་བསམ་གྱི་འདུག་འཕགས་པའི་ལམ་ཡན་ལག་བརྒྱད་ དེ་སངས་རྒྱས་ཀྱིས་འཁོར་ལོ་དང་པོ་བསྐོར་བའི་སྐབས་ལ་གསུངས་པ་རེད། ཆོས་ཀྱི་སྡོམ་བཞི་དེ་གཙོ་ཆེ་བ་དེ། གཙང་བདེ་རྟག་བདག་ཏུ་འཛིན་པའི་བློའི་གཉེན་པོ་ལ་གསུངས་པ་ཡིན་ཙང་དེ་ཡང་འཁོར་ལོ་དང་པོའི་བརྗོད་བྱ་གཙོ་བོ་རུ་ཆགས་བསྡད་ཡོད་རེད། ད་འཁོར་ལོ་དང་པོའི་བརྗོད་བྱ་གཙོ་བོ་གཞན་གཅིག་དེ་འཕགས་ལམ་ཡན་ལག་བརྒྱད་པོ་དེ་རེད། སྤྱིར་བཏང་ང་ཚོ་འཕགས་ལམ་ཡན་ལག་བརྒྱད་ཟེར་དུས་སྐབས་ལ་ཡན་ལག་བརྒྱད་མཚན་ཉིད་པ་དེ་འཕགས་པའི་ལམ་གྱི་ཆ་ཤས་རེད་མ་གཏོགས་སོ་སོ་སྐྱེ་བོའི་ལམ་ལ་ཡང་ཡོང་ཡ་ཡོད་མ་རེད། དེ་ཡང་འཁོར་ལོ་དང་པོ་ནས་བཤད་པའི་འཕགས་ལམ་ཡན་ལག་བརྒྱད་པོ་དེ་གང་ག་ལོ་མཐོང་ལམ་གྱི་ཁྱད་ཆོས་སམ་མཐོང་ལམ་གྱི་ཡན་ལག་གི་ནང་ལ་གསུང་གི་ཡོད་རེད། དེ་ཡིན་ཙང་མཐོང་ལམ་མ་ཐོབ་པའི་གང་ཟག་ལ་ཡོད་མ་རེད། ཡིན་ནའི་དེ་ཉམས་ལེན་དེ་སྤྱི་ལ་ཁྱབ་པ་ཅིག་རེད། སྤྱིར་བཏང་ཉམས་ལེན་ཟེར་ཡ་དེ་ག་རེ་ལབ་དགོས་པ་རེད་ཅེ་ན། ཐོབ་བྱ་གང་ཡང་རུང་བ་ཅིག་ཐོབ་པར་བྱེད་པའི་ཐབས་ཤེས་དེ་ལ་ཡང་ཉམས་ལེན་ཟེར་དགོས་པ་རེད། སྔོན་མ་ང་ཚོ་བོད་ལ་ཡོད་དུས། དེ་མཚན་ཉིད་པ་ཚོ་ནང་ལ་ཡ་ཁྱབ་ཆེན་པོ་ཡོད་རེད། བཤད་སྟངས་དེ་ཉམས་ཞེས་པ་དེ་གོང་ལ་ཡར་བཞག་ནས་དེ་མར་ལེན་པར་བྱེད་པ་དེ་ལ་ཡང་ཉམས་ལེན་ཟེར་གྱི་རེད། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཕྱིན་པ་དེ་ཉམས་བྱེད། དེ་ཐོབ་པའི་ཐབས་ལ་འབད་པ་དེ་ལེན་པ་བྱེད། ཉམས་ལེན་བྱེད་ཀྱི་ཡོད། ཉམས་ལེན་བྱེད་ཀྱི་ཡོད་ཟེར་ཡ་དེ། ནམ་རྒྱུན་ང་ཚོའི་ངག་སྐད་ནང་ལ་ཉམས་ལེན་ཟེར་ཡ་དེ་ལ་ཡ་ཞེ་པོ་ཅིག་ཚིག་གི་ཐ་སྙད་ཀྱི་བཤད་པ་ཟེར་མཁན་ཡོད་མ་རེད་བ། ད་ཉམས་ལེན་གྱི་དོན་དག་ངོ་མ་རབ་དེ་ཉམས་ཞེས་པ་དེ། བྱང་ཆུབ་སེམས་དཔའ་ཡིན་ན་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་བྱེད་བྱེད། ལེན་ཞེས་པ་དེ་དེ་ཐོབ་པའི་ཐབས་ལ་འབད་པ། ཨ་ཐུར་བྱེད་དུས་སྐབས་དེ་ཉམས་སུ་ལེན་པའི་རིམ་པ་དེ། འཕགས་པའི་ལམ་ཡན་ལག་བརྒྱད་ཀྱི་ཉམས་སུ་ལེན་པའི་རིམ་པ་དེ་འཕགས་པའི་ལམ་མ་ཐོབ་པའི་གང་ཟག་ཚོས་སྦྱང་དགོས་ཡ་ཅིག་རེད། འཕགས་པའི་ལམ་མ་ཐོབ་པའི་གང་ཟག་ཚོས་སྦྱང་ཐུབ་ཡ་ཅིག་རེད། དེ་འདྲ་ཡིན་ཙང་འཕགས་པའི་ལམ་ཡན་ལག་བརྒྱད་ཀྱི་གྲངས་དང་བསྟུན་ནས་དེ་ཉམས་སུ་ལེན་པའི་རིམ་པ་ཅིག་ང་ཚོས་བསམ་བློ་བཏང་པ་ཡིན་ན། ཡན་ལག་བརྒྱད་དེ་ག་རེ་རེད་ཟེར་ན། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་ཟེར་ནས་དེ་བརྒྱད་གསུངས་པ་རེད། དེ་བརྒྱད་ཀྱི་ནང་ལ་བསླབ་པ་གསུམ་གྱི་ཉམས་ལེན་ཐམས་ཅད་འདུས་འགྲོ་གི་རེད། དེ་བརྒྱད་ཀྱི་ཉམས་ལེན་གྱི་ནང་ལ་བསླབ་པ་གསུམ་གྱི་ཉམས་ལེན་འདུས་འགྲོ་གི་རེད། སྐྱེས་བུ་གསུམ་གྱི་ཉམས་ལེན་ཡང་འདུས་འགྲོ་གི་རེད། དེ་ཡིན་ཙང་དེ་ཁྱབ་ཆེན་པོ་ཞིག་རེད། དེའི་ཐོག་ནས་གདུལ་བྱ་ལས་དང་པོ་བས་ག་འདྲས་བྱས་ནས་ཉམས་སུ་ལེན་ཐུབ་ཀྱི་རེད། ང་ཚོས་གོ་བསྡུར་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ཐོག་མར་ཡང་དག་པའི་ལྟ་བ་དེ། འདུ་བྱེད་མི་རྟག་པ། འདུ་བྱེད་སྡུག་བསྔལ་བ། ཆོས་ཐམས་ཅད་བདག་མེད་པ། མྱ་ངན་འདས་པ་ཞི་བ། དེའི་ལྟ་ཚུལ་དེ་ཡང་དག་པའི་ལྟ་བ་དེ་བྱེད། ཡང་དག་པའི་ལྟ་བ་དེ་འདྲས་ཀྱི་རྒྱུད་ལ་སྐྱེས་སོང་ན། དེ་ལ་བརྟེན་པའི་ཡང་དག་པའི་རྟོག་པ་དེ་ང་རང་ཚོས་ད་རྒྱུན་དུ་ཉམས་ལེན་གྱི་རིམ་པ་གཉིས་པ་དེ་བ་ཟེར་བ་རེད། ད་ཉམས་སུ་ལེན་པའི་རིམ་པ་ཡང་དག་པའི་ལྟ་བ་ཡོད་མཁན་ཅིག་ལ་ཡིན་ན་རིམ་པ་དང་པོ་དེ་རེད། སྐབས་འདིར་ཡང་དག་པའི་རྟོག་པ་ཞེས་པ་དེ་དམ་བཅའ་བའི་བློ་གཅིག་ལ་གཙོ་ཆེ་བ་གོ་གི་རེད། རྟོག་པ་ལ་ཡ་ལེགས་སྦྱར་གྱི་སྐད་དོད་ལ་ཁ་ཤས་ཡོད་པའི་ནང་ནས་སྐབས་འདིར་ཡང་དག་པའི་རྟོག་པ་དེ་སང་ཀལྤ་ཟེར་ཡ་དེ་རེད། བི་ཀལྤ་ཟེར་ཡ་དེ་མ་རེད། བྱས་ཙང་སང་ཀལྤ་ཞེས་པ་དེ་སྤྱིར་བཏང་ཁོ་རང་ཚིག་གི་དོན་དག་བྱས་པ་ཡིན་ན་དམ་བཅའ་བའམ་བློ་ཐག་བཅད་པ། བློ་ཐག་བཅད་པ། ཡང་སྙིང་སྟོབས་བསྐྱེད་པ་དེ་འདྲ་ཅིག་ལ་ཡང་དག་པའི་རྟོག་པ་ཟེར་བ་རེད། བྱས་ཙང་འདུ་བྱེད་ཐམས་ཅད་མི་རྟག་པ་ཡིན་ཙང་ངས་རྟག་པར་འཛིན་གྱི་མེད་བསམ་པ་རེད། མི་ཚེ་འདི་ཡང་མི་རྟག་པ་རེད། ག་དུས་ཤི་ཡ་ཧ་གོ་ཡ་ཡོད་མ་རེད། མགྱོགས་པོ་ཆོས་བྱེད་དགོས་ཀྱི་རེད་བསམ་པ་རེད། ད་ག་ནང་བཞིན་མིང་སྙན་གྲགས་དང་སྟོབས་གོ་ས་དང་རྒྱུ་དཔལ་འབྱོར་ལ་སོགས་ག་རེ་ཡོད་པ་ཡིན་ན་ཡང་ཤི་བའི་ཉིན་མོ་དེ་དོར་འགྲོ་ཡ་རེད། མི་རྟག་པ་རེད་བསམ་པས་དེ་ལ་ཡ་ཆགས་ཞེན་ཆུང་རུ་འགྲོ་ཡ་དང་། དེ་འདྲས་ཀྱི་ད་གང་ལྟར་ཕྱག་རྒྱ་བཞི་ཡི་ལྟ་བ་དང་མཐུན་པའི་བྱ་བ་ཅིག་བྱེད་ཀྱི་ཡིན་བསམ་པའི་བློ་ཐག་བཅད་པའམ་བློའི་ནང་ནས་དམ་བཅའ་བྱས་པ་དེ་ཡང་དག་པའི་རྟོག་པ་ཟེར་ཡ་དེ་རེད། དེ་ཙམ་དུ་མ་ཟད་པའི་ཡང་དག་པའི་རྟོག་པ་ཟེར་ཡ་དེ་སྡོམ་པ་སྲུང་བ་དེ་ཚོ་ལ་གོ་ཆོག་གི་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བླང་ཡག་གི་བཟོ་འདྲ་བོ་དང་། ཚུལ་ཁྲིམས་ལྔ་གི་བསླབ་པ་བླང་ཡག་གི་བཟོ་འདྲ་བོ་དེ་ཚོ་ཡང་དེ་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སྔ་དྲོ་ལངས་པ་ད་ག་དེ་འདྲས་ཀྱི་བློ་ཐག་བཅད་པའི་ཅིག་ད་ད་རིང་ངས་སྡིག་པ་བྱེད་ཀྱི་མེད། ད་རིང་ངས་སྲོག་བཅད་ཀྱི་མེད། མ་བྱིན་པ་ལེན་གྱི་མེད། འདོད་པ་ལ་ལོག་པར་གཡེམ་པ་བྱེད་ཀྱི་མེད། རྫུན་བཤད་ཀྱི་མེད་ཟེར་ཡག་གི་དམ་བཅས་པ་ཡིན་ན། དམ་བཅས་པ་དེའི་དབང་གིས་དེ་བཅས་པའི་སྲུང་བའི་ཕན་ཡོན་འདི་ཐོབ་ཀྱི་ཡོད་རེད། དེ་དམ་བཅས་པ་དེ་མེད་པ་ཡིན་ན། ཉལ་བསྡད་དུས་ག་ལ་སྲོག་བཅད་ཀྱི་ཡོད་མ་རེད། རྐུ་མ་ཡང་རྐུ་གི་ཡོད་མ་རེད་དེ། སྲོག་གཅོད་སྤངས་པའི་དགེ་བ་དང་། མ་བྱིན་པ་ལ་སྤངས་པའི་དགེ་བ་ཐོབ་ཀྱི་རེད་པས་ཟེར་ན། སྤོང་འདོད་ཀྱི་བློ་དང་སྤོང་བའི་དམ་བཅའ་མེད་པ་ཡིན་ཙང་དགེ་བ་ཐོབ་ཀྱི་ཡོད་མ་རེད། དཔེར་ན་གཉིད་རབ་ཉལ་བ་ཡིན་ནའི་ཉལ་ཁ་ལ་ག་ལ་ཡ། ངས་མི་དགེ་བ་བྱེད་ཀྱི་མེད་བསམ་པ་རེད་པ། སྲོག་གཅོད་ཀྱི་མེད་བསམ་པ་རེད་པ། དམ་བཅའ་བྱས་ཉལ་བ་ཡིན་ན་གཉིད་ཀྱི་རིང་ལ་ཡ་སྲོག་གཅོད་སྤངས་པའི་དགེ་བ་ཐོབ་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རབ་ཅིག་ཡིན་ན་ཡང་། ཡང་དག་པའི་རྟོགས་པའི་ཚུལ་དུ། ད་དེ་རིང་ཉི་མ་གཅིག་ལ་ཡ་ངས་གང་ཐུབ་ཀྱིས་མི་དགེ་བཅུ་གང་ལ་ཡང་ཞུགས་ཀྱི་མེད་བསམ་པའི་བློ་ཐག་བཅད་ནས་དམ་བཅའ་བར་བྱས་པ་ཡིན་ན། དེ་ལ་བརྟེན་ནས་ད་སྡིག་པ་དེ་ཚོ་སྤང་བའི་དགེ་བ་དེ་ཐོབ་དགོས་རེད། དེ་མ་གཏོགས་འབུ་སྲིན་ལ་སོགས་པ་སྲོག་ཆགས་ཆུང་ངུ་དེ་ཚོ་གིས་མི་དགེ་བཅུའི་ལམ་ལ་ཞུགས་ཀྱི་ཡོད་མ་རེད་དེ། མི་དགེ་བཅུ་སྤང་བའི་བསོད་ནམས་དང་དགེ་བ་དེ་ཐོབ་ཀྱི་ཡོད་མ་རེད་པ། བྱས་ཙང་དེ་ཐོབ་ཡག་གི་ཆེད་དུ་བློའི་ནང་ལ་ཡང་དག་པའི་རྟོགས་པ་དགོས་ཡ་དེ་གལ་ཆེན་པོ་རེད། དགེ་བ་སྒྲུབ་ཐུབ་མིན་ནི་མ་ལྟོས་པའི་དགེ་བའི་བྱ་བ་རླབས་ཆེན་པོ་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའ་བྱས་པ་ཡིན་ན་དེ་ལ་ཡང་ཕན་ཡོན་ཡོད་ཡ་རེད། བྱས་ཙང་མི་དགེ་བ་གང་དང་གང་ཡིན་པ་ཡིན་ན་ཡང་མི་དགེ་བའི་རིགས་ཐམས་ཅད་སྤངས་པའི་སེམས་དེ་བློ་ལ་ཡོད་པ་ཡིན་ན། དེ་ལ་བརྟེན་ནས་སྤངས་པའི་སེམས་དེ་བློ་ལ་སྐྱེས་པ་ཡིན་ན། དེའི་དབང་གིས་ཨ་ནི་དེ་དག་སྤངས་པའི་དགེ་བ་ཐོབ་ཡ་ཡོད་ཙང་། ཡང་དག་པའི་ལྟ་བ་གཞི་བཟུང་བའི་ཐོག་ནས་ཡང་དག་པའི་རྟོགས་པ་ཅིག་སྐྱེ་ཡག་གི་ཐབས་ཤེས་དེ་སུ་ཡིན་ནའི་བྱེད་ཐུབ་རེད་པ། དཔེར་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་དེ་སུ་ཡིན་ནའི་སྲུང་ཐུབ་ཡ། ཁྱིམ་པ་རབ་བྱུང་གང་གས་སྲུང་ཐུབ་ཡ་ཅིག་རེད། དེའི་ཆེད་དུ་ཡང་དག་པའི་རྟོགས་པ་ཅིག་བློ་ལ་སྐྱེས་པ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་བའི་དགེ་བ་དེ་ཉིན་ཞག་གཅིག་གི་རིང་ལ་ཡ་ཕལ་ཆེར་སྒྲུབ་ཐུབ་ཡག་གི་གནས་སྟངས་ཡོད་རེད། འོ་འདུག་ཟེར་ནས། དེ་དང་མཚུངས་པའི་རྒྱུན་དུ་རང་གི་བློ་ལ། རང་གི་ལུས་ངག་གི་བྱ་བ་ལ་རང་གི་བརྟག་དཔྱད་མུ་མཐུད་ནས་བྱེད་དགོས་ཡ་ཞིག་དང་། སྡིག་པ་མི་དགེ་བའི་བྱ་བ་རབ་ཅིག་ཤོར་བ་ཡིན་ན་ཡང་། ཡང་བསྐྱར་དེ་འདྲ་བྱེད་ཀྱི་མེད་སྙམ་པའི་ཡིད་ཀྱི་དམ་བཅའ་དང་། སྔར་བྱས་པ་ལ་འགྱོད་པ། དེ་ཚོ་ཡང་ཡང་བློ་ལ་ཟིན་ཐུབ་པ་བྱུང་བ་ཡིན་ན། དེ་ཕན་ཐོགས་ཆེན་པོ་ཡོད་རེད། གནས་བརྟན་སྡེ་པའི་རྒྱལ་ཁབ་དེ་ཚོ་ནང་ན་ཁྱིམ་པ་དེ་ཚོས་བསླབ་པ་ལྔ་ཡི་ཚུལ་ཁྲིམས་འདི་ཉིན་ལྟར་རེ་བཞིན་གནས་ཡག་དང་ཡང་ནས་ཡང་དུ་གནས་ཡག་གི་ལམ་སྲོལ་དར་ཡོད་རེད། ཡིན་ནའི་ང་རང་ཚོ་བོད་ལ་ཡ་མཚམས་མཚམས་ལ་མ་གཏོགས་རྒྱུན་དུ་བསླབ་པ་ལྔ་ལ་ཚུད་པ་ལེན་པའི་ལམ་སྲོལ་ཡོད་མ་རེད། ཡིན་ནའི་རང་རང་སོ་སོས་ལེན་པ་ཡིན་ན། རྟེན་གྱི་དྲུང་ནས། ད་ག་ནང་བཞིན་གསལ་བཏབ་པའི་སྐྱབས་ཡུལ་གྱི་དྲུང་ནས་ག་ནས་ལེན་ནའི་འགྲིག་གི་རེད། སངས་རྒྱས་ཆོས་ཚོགས་ལ་སོགས་པ་དང་དེ་མ་ཡིན་པའི་ད་དུས་ཚིགས་ག་འདྲ་ཡིན་ནའི་དེ་ཚོའི་ངོས་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དང་བསླབ་པ་ལྔའི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་ལེན་བྱས་དེ་ཡིས་ནི་དམ་བཅའ་བཞག་ཐུབ་པ་ཡིན་ན། ཡང་དག་པའི་རྟོགས་པ་དེ་ལ་བརྟེན་ནས་ཚུལ་ཁྲིམས་ཀྱི་དགེ་བ་དེ་ཡོང་ཐུབ་ཡ་ཡོད་པའི་ཕྱིར་ཆགས་དགོས་པ་རེད། དུས་རྒྱུན་དུ་ལུས་ངག་གི་མི་དགེ་བ་རབ་བྱིན་པ་ཡིན་ན་མི་གཞན་གྱིས་མཐོང་གི་རེད། མངོན་གསལ་དོད་པོ་ཡོད་པ་ཡིན་ཙང་དེ་ལ་འཛེམ་བྱ་དེ་ཆེ་བ་ཡོད་རེད། ཡིད་ཀྱི་མི་དགེ་བ་ཟེར་ཡ་དེ་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་དང་། ལྷག་པར་དུ་གནོད་སེམས་དང་ཕྲག་དོག་དང་འགྲན་སེམས་ལ་སོགས་པ་དེ་ཚོ་ཡང་ཡང་བསམ་བློ་ནང་ལ་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་ཙང་སོ་སོའི་རང་གི་བློ་ལ་རྒྱུན་དུ་བྱ་ར་བྱས་ནས་དེ་འདྲའི་སྡིག་པ་མི་དགེ་བའི་བློ་ཡོང་གི་འདུག་ན་ལམ་སང་ངོས་ཟིན་པ་བྱེད། ངོས་ཟིན་པ་བྱས་ནས་དེ་ལམ་སང་བཀག་ཐུབ་ཡག་གི་ཐབས་ཤེས་བྱེད། ཨ་ནི་བཀག་པའི་རྗེས་ལ་ཡང་བསྐྱར་དེ་འདྲའི་མི་བྱེད་ཡག་གི་དམ་བཅའ་བྱེད་ཡག་ལ་སོགས་པ་དེ་ཚོའི་སྒོ་ནས་ཡང་རྒྱུན་དུ་ཡིད་ཀྱི་དགེ་བ་ལ་ཡང་ འབད་རྩོལ་བྱེད་དགོས་ཡ་དང་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། དེ་ནས་ཡན་ལག་གསུམ་པ་ཡང་དག་པའི་ངག་ཡང་དག་པའི་ངག་ཟེར་ཡ་དེ་ངག་གི་བྱ་བ་ཅིག་རེད། ད་ངག་གི་བྱ་བ་དེ་ལ་ཡ་ཐོག་མ་གལ་ཆེ་ཤོས་ངག་གི་མི་དགེ་བ་དེ་བྱས་ཏེ་སྲུང་ཡ་དེ་རེད། རྫུན་དང་ཕྲ་མ་དང་ཚིག་རྩུབ་དང་ངག་འཁྱལ་ཟེར་ནས། ད་རྫུན་སྤང་ཡ་དང་། ད་ག་ནང་བཞིན་ཕྲ་མ་སྤང་ཡ་དང་གཞན་ལ་ཚིག་རྩུབ་ལབ་ཡ་སྤང་ཡ་དང་། དོན་དག་མེད་པའི་ངག་འཁྱལ་སྤང་ཡ་ལ་སོགས་པ་དེ་བྱས་ཏེ་ཡང་དག་པའི་ངག་ཡོང་ཡ་གི་ཐབས་ལམ་གལ་ཆེ་ཤོས་རབ་ཅིག་རེད། ད་དེ་ལས་གཞན་དུ་ང་རང་ཚོའི་ནང་པའི་རྗེས་འཇུག་པ་ཚོ་ལ་ཡང་། ལྷག་པར་དུ་སྔགས་ཀྱི་བསྟན་པ་མཇལ་མཁན་དེ་ཚོ་ལ་ཡང་། ཤིན་ཏུ་ཕན་ཡོན་དང་བྱིན་རླབས་ཆེ་བའི་གཟུངས་སྔགས་ལས་སླ་པོ་དེ་འདྲའི་མ་ཎི་ལ་སོགས་པ་དང་། དེ་དང་དེ་བཞིན་གྱི་ཡི་དམ་ལྷ་རང་རང་སོ་སོའི་གཟུངས་སྔགས་ལ་སོགས་པ་དེ་འདྲའི་མང་པོ་ཡོད་རེད། དེ་བྱས་ཏེ་ཞར་དང་ཞོར་ལ་ཡང་འགྲོ་གིན་འགྲོ་གིན་ལས་ཀ་བྱེད་ཀྱི་བྱེད་ཀྱི་དཀོན་མཆོག་གི་ཡོན་ཏན་བརྗོད་པའི་ཚིག་དེ་འདྲ་དང་། ཡི་དམ་གྱི་ལྷ་ཡི་གཟུངས་སྔགས་ལ་སོགས་པ་དེ་ཚོ་མ་ཎི་ལ་སོགས་པ་དེ་ཚོ་ག་དུས་ཡིན་ནའི་འདོན་ཆོག་ཡ་ཅིག་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་འདོན་པ་འདོན་ཡ་དང་གཟུངས་སྔགས་འདོན་ཡ་ལ་སོགས་པ་དེ་ཚོ་སྦྱོར་བའི་ཆོས་ལ་སོགས་པ་སྔོན་དུ་བཏང་བྱས་ཐུབ་ན་ཡག་པོ་རེད་དེ། འགྲོ་ཞོར་བསྡད་ཞོར་ལ་ཁ་ཁ་བསྡད་པ་ཡིན་ན་འགྲིག་གི་ཡོད་རེད། ཁ་ཁ་མ་བསྡད་པ་ཡིན་ན་གཟུངས་སྔགས་ལ་སོགས་པ་ཚོ་བཏོན་བཞག་པ་ཡིན་ན་ཕན་ཡོན་ཡོང་གི་རེད་མ་གཏོགས་ཉེས་པ་ཡོང་ཡ་ཡོད་མ་རེད། གཟུངས་སྔགས་བཏོན་པའི་སྐབས་ལ་ཡང་ཡིན་གཅིག་མིན་གཅིག་ཆོ་ག་དང་འབྲེལ་དགོས་ཡ་དང་། བླ་མའི་རྣལ་འབྱོར་ལ་སོགས་པ་ཚོ་འབྲེལ་དགོས་འབྲེལ་བ་བྱུང་ན་ཡག་ག་རེད་དེ། ཡིན་ན་ཡང་དེ་འདྲ་མ་བྱུང་བ་ཡིན་ནའི་འགྲོ་ཞོར་བསྡད་ཞོར་ལ་ཡ་ཁ་ནས་དཀོན་མཆོག་གི་མཚན་འབོད་ཡ་དང་མ་ཎི་འདོན་ཡ་དང་། ཨ་ར་པ་ཙ་འདོན་ཡ་ལ་སོགས་པ་ད་གཟུངས་སྔགས་ག་རེ་ཡིན་ནའི་དེ་འདོན་ཡ་དེ་བྱས་ཏེ་ཞར་དང་ཞོར་འདོན་བསྡད་པ་ཡིན་ནའི། གང་ལྟར་བསམ་བློའི་ནང་ལ་འདུས་བྱས་མི་རྟག་པ་ཡིན་པ་དང་ཟག་བཅས་སྡུག་བསྔལ་བ་ཡིན་པའི་ཚོར་བ་ཇི་ཡོད་ཕྱིན་ཆད་ལ་མི་རྟག་པ་རང་ཉིད་མ་བྱུང་བའི་སྔོན་ལ་སྡུག་བསྔལ་ལས་བྲལ་བའི་ཆེད་དུ་ཨ་ནི་གཟུངས་སྔགས་ལ་སོགས་འདོན་གྱི་ཡིན་བསམ་པའི་ཀུན་སློང་དེ་འདྲ་ཅིག་གི་ཐོག་ནས། ཞར་དང་ཞོར་ལ་ཡ་དེ་བྱས་བསྡད་པ་ཡིན་ན་ཡང་དག་པའི་ངག་གི་བྱ་བ་བྱེད་སྟངས་དེ་འདྲ་ཟེར། ཉམས་ལེན་བྱེད་སྟངས་དེ་འདྲ་ཅིག་ཡོད་རེད་བསམ་གྱི་འདུག་ལྷག་པར་དུ་མོན་ལུང་པ་དེ་གནའ་སྔ་མོ་ནས་ནང་པའི་བསྟན་པ་དར་བ་དང་བོད་བརྒྱུད་ནང་བསྟན་དར་ས་གི་ས་ཆ་ཞིག་ཡིན་ཙང་། དགེ་བ་བྱེད་མཁན་དགེ་སྦྱོར་བྱེད་མཁན་མང་པོ་ཞེ་དྲག་རེད་དེ་ང་ཚོ་རྗེས་སུ་ཡི་རང་ཡོད། དེ་ནས་མ་ཎི་དུང་ཕྱུར་འདོན་མཁན་དང་འབུམ་མང་པོ་འདོན་མཁན་དང་དེ་ནང་བཞིན་གཟུངས་སྔགས་བཛྲ་གུ་རུ་ལ་སོགས་པ་འདི་བསགས་མཁན་མང་པོ་ཡོད་པ་དེ་ངས་གོ་བསྡད་ཀྱི་འདུག་ང་ལས་འདི་འདྲ་འདྲ་བསགས་པ་ཡིན་ཟེར་ནས་དགེ་བ་བསྔོ་ཡག་གི་ཆེད་དུ་གསུང་མཁན་དེ་འདྲ་ཡོང་གི་འདུག་ཚུལ་ཤ་ཡག་པོ་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་ཏུ་བསགས་པའི་སྐབས་ལ་ད་ངས་གོང་དུ་ཞུས་པ་ནང་བཞིན་ས་ཆ་གཅིག་ལ་ཡ་ཙོག་ཙོག་བྱས་ནས་བསྡད་ནས་བསགས་ཡ་མ་བྱུང་བ་ཡིན་ན་ཡང་། རྣམ་ཀུན་རང་གི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཐམས་ཅད་ཀྱི་སྐབས་ལ་ཡ་གཟུངས་སྔགས་འདོན་བསྡད་པ་ཡིན་ན་ཡག་པོ་ཡོད་རེད། ང་རྒན་གོག་དེ་འདྲའི་ཁ་ཤས་ཐུག་མྱོང་། ངས་ཕྲེང་བ་འདི་ལས་བཞག་ཅེས་ད་རིང་ངས་མ་ཎི་འདོན་ཡ་བྱུང་མ་སོང་ཟེར། མ་ཎི་འདོན་ཡ་དང་ཕྲེང་བ་བགྲང་ཡ་གཉིས་དེ་མཉམ་དུ་ལ་དགོས་ཀྱི་ཡོད་ཟེར་དེ་འདྲའི་བསམ་ཚུལ་ཡོད་མཁན་ཡོང་མ་སྲིད་པ་རེད་མི་འདུག་ཕྲེང་བ་བགྲང་ཡ་དེ་ལྷ་ཡི་བསྙེན་པ་ལ་སོགས་པ་དེ་འདྲའི་གྲངས་ཚད་ཡོད་པ་དེ་ཚོ་དེའི་ཆེད་དུ་རེད་མ་གཏོགས། སྤྱིར་གཟུངས་སྔགས་བགྲང་ཡ་དེ་ཡིན་གཅིག་མིན་གཅིག་ཕྲེང་བ་བགྲང་དགོས་ཡ་དང་། འཁོར་ལོ་བསྐོར་དགོས་ཡ་གི་ངེས་པ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་ཙང་དེ་ཚོ་མེད་པའི་རིགས་སྐབས་ལ་ཡང་སྔགས་བགྲང་མི་ཆོག་པ་ག་གེ་ཡོད་མ་རེད། དེ་ནི་སྤྱིར་བཏང་ནམ་རྒྱུན་ང་ཚོས་སྐད་ཆ་བཤད་པའི་སྐབས་ལ་ཚིག་ལྷག་དེ་འདྲ་མང་པོ་བཅུག་ཡག་གི་དགོངས་གཞི་དེ་འདྲ་ཡོད་རེད་པ། འོ་དེ་ཚོའི་མཉམ་དུ་ལ་ཡང་དཀོན་མཆོག་གི་མཚན་དང་ལྷ་ཡི་གཟུངས་སྔགས་ལ་སོགས་པ་དེ་འདྲ་བཅུག་བཞག་པ་ཡིན་ན། ཁོ་དཀའ་ལས་མེད་པའི་ཐོག་ནས་མཇལ་ཐུབ་ཡག་ག་རེ་ཟེར་དཀའ་ལས་མེད་པའི་ཐོག་ནས་དགེ་བ་བསགས་ཐུབ་ཡག་གི་ཁྱད་པར་ཞེ་དྲག་ཡོད་རེད། ལྷག་པར་དུ་ས་གནས་འདི་ལྟ་བུ་མཚོན་པ་ཡིན་ན་སྒྲོལ་མ་ལྷ་ཁང་བྱས། རྗེ་བཙུན་སྒྲོལ་མ་འཕྲིན་ལས་ཀྱི་ལྷ། སངས་རྒྱས་ཐམས་ཅད་སྤྲུལ་པའི་ལྷ། དེ་ཡང་བུད་མེད་ཀྱི་གཟུགས་སུ་ཕེབས་པ། དེ་འདྲ་ཅིག་ཚང་མས་ཐག་རིང་པོ་མཇལ་ཡོད་རེད། དེ་ཧ་ཅང་སྐལ་བ་བཟང་པོ་རེད། ཞལ་མཇལ་བ་ཙམ་གྱིས་ཡང་དེ་བསོད་ནམས་ཆེན་པོ་ཐོབ་ཀྱི་ཡོད་རེད། གཟུངས་སྔགས་འདོན་པ་ཡིན་ན་ཚེ་འཕེལ་གྱི་རེད། བསོད་ནམས་འཕེལ་གྱི་རེད། ཤེས་རབ་འཕེལ་གྱི་རེད། ཚེ་དང་བསོད་ནམས་ཡེ་ཤེས་གསུམ་ཆ་ལ་མ་མ་ཨ་ཡུར་པུར་ཛྙཱ་ན། ཨ་ཡུ་ཚེ། དེ་ནས་པུ་ནེ་བསོད་ནམས། ཛྙཱ་ན་ཡེ་ཤེས། དེ་གསུམ་ཆ་ལ་གི་གཙོས་པའི་ལྷ་ཡིན་ཙང་། སྒྲོལ་མའི་གཟུངས་སྔགས་དེ་ཚོའི་རྒྱུན་དུ་ཞར་དུ་ཞོར་ལ་བཏོན་བསྡད་པ་ཡིན་ན། རླབས་ཆེན་གྱི་ཕན་ཡོན་ཐོབ་ཡ་བྱས་ཡང་དག་པའི་ངག་གི་ཐོག་ནས་ཉམས་སུ་ལེན་ཚུལ་དེ་འདྲ་ཡོང་ཆོག་གི་ཡོད་རེད། སྤྱིར་བཏང་ནས་ལུས་ངག་གི་མི་དགེ་བའི་ནང་ནས་ཡིད་ཀྱི་མི་དགེ་བའི་རྗེས་ལ་ཡང་ངག་གི་མི་དགེ་བ་དེ་མང་ཡོང་མིན་ལ་ཟུར་གྱི་ཡོད་རེད། ཁོ་ལས་སླ་པོ་བྱས་ནས་ཚིག་རྩུབ་པོ་བརྗོད་ཡ་དང་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དེ་འདྲའི་ལས་སླ་པོ་ཅིག་ཡོང་གི་ཡོད་ཙང་། ལུས་ཀྱི་མི་དགེ་བ་ལས་ཀྱང་ངག་གི་མི་དགེ་བ་འབྱུང་ཉེ་བ་ར་ཅིག་རེད། དེ་ཡིན་ཙང་ངེས་པར་དུ་རང་གི་ངག་ལ་བརྟག་དཔྱད་བྱེད་དགོས་ཡ་དང་། ཨ་ནི་ངག་ནས་ཚིག་མ་བརྗོད་པའི་གོང་ལ་ཡ། འདི་བརྗོད་དུ་རུང་བ་ཅིག་རེད་འདུག་བརྗོད་མི་རུང་བ་ཅིག་རེད་འདུག་བརྟག་དཔྱད་བྱས་ནས་སྟངས་འཛིན་བྱེད་མ་ཐུབ་པ་ཡིན་ན། བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་སྤྲུལ་པ་ལ་སོགས་པ་སྐྱེས་བུ་དམ་པ་དེ་འདྲ་ལ་ཡ། ངན་སྨོད་བརྗོད་པ་དང་ཚིག་རྩུབ་བརྗོད་པ་ལ་སོགས་པ། ཚིག་རེ་གཉིས་གཅིག་གིས་བསྐལ་པ་མང་པོ་དམྱལ་བར་འགྲོ་ཡག་གི་སྡིག་པ་བསགས་ཐུབ་ཡ་དེ་འདྲ་རེད། དེ་འདྲ་ཡིན་ཙང་རྒྱུན་དུ་རང་གི་ངག་ལ་བརྟག་དཔྱད་བྱེད་དགོས་ཡ་དང་རང་ངག་ལ་བརྟག་དཔྱད་བྱས་ནས། ངག་གི་མི་དགེ་བ་དེ་ཚོ་མི་དགེ་བ་གཙོ་འདོན་གྱི་ཡིད་ལ་ཤར་བ་ཡིན་ནའི་ངག་ནས་མ་འདོན་པ་བྱས་པ་ཡིན་ན་དེ་སྡིག་པ་ཡང་ཡོང་གི་རེད། དེ་འདྲ་ཡིན་ཙང་དེ་ཡང་དག་པའི་ངག་ཟེར་ཡ་དེ་ངེས་པར་དུ་སེམས་ལ་དྲན་པ་དེ་ག་རྣམ་རྟོག་ལ་ཤར་བ་དེ་ག་ལམ་སང་ངག་ཏུ་མ་སྨྲས་པ་བྱས་ནས་དེ་བརྗོད་རུང་བ་ཅིག་རེད་འདུག་བརྗོད་མི་རུང་བ་ཅིག་རེད་འདུག་ལྷག་པར་དུ་གང་ཟག་གཞན་རང་གི་རྒྱུས་མེད་མཁན་དེ་འདྲ་ལ་ཡ། ཚིག་རྩུབ་པོ་སྨྲ་ཡ་དང་སྐྱོན་བརྗོད་བྱེད་ཡ། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དང་ཉེན་ཁ་ཆེན་པོ་ཡོད་པ་དེ་ཤེས་དགོས་ཡ་གལ་ཆེན་པོ་རེད། དེ་ནས་བཞི་པ་ཡང་དག་པའི་ལས་ཀྱི་མཐའ། སྐབས་འདིར་ང་ཚོ་ཉམས་སུ་ལེན་ཐུབ་ཡག་གི་ལས་ཀྱི་མཐའ་དེ་རང་རང་སོ་སོའི་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ལ་གོ་འགྲོ་གི་རེད། ད་སྤྱིར་བཏང་མི་ཚེ་སྤྱིར་བཏང་གི་ཆ་ནས་བྱས་པ་ཡིན་ན། ད་རང་རང་སོ་སོའི་མི་ཚེ་གི་ག་རེ་ཟེར་དགོས་རེད། ད་ལས་ཀ་ཅིག་ཡོད་རེད་བ། ཞིང་པ་ཡིན་ན་ཞིང་ཁ་བཏབ་ཡ། ཚོང་པ་ཡིན་ན་ཚོང་རྒྱག་ཡ། ལས་བྱེད་པ་ཡིན་ན་སྐབས་བབ་ཀྱི་ལས་ཀ་བྱེད་ཡ། དགེ་རྒན་ཡིན་ན་སློབ་ཕྲུག་ལ་བསླབ་ཡ་ལ་སོགས་པ། ད་གང་ལ་མངགས་པའི་བྱ་བ་ཅིག་ཡོད་པ་དེ་དེ་རང་གི་ལས་ཀྱི་མཐའ་དེ་རེད། ད་དེ་འདྲ་བའི་ལས་ཀྱི་མཐའ་དེ། བསོད་ནམས་རླབས་ཆེན་པོ་གསོག་ཡག་གི་དགེ་བའི་བྱ་བ་ལ་འགྱུར་ཡག་ཡང་ལས་སླ་པོ་རེད། སྡིག་པ་རླབས་པོ་ཆེ་བསགས་ཡག་གི་མི་དགེ་བའི་བྱ་བ་ལ་འགྱུར་ཡག་ཡང་ལས་སླ་པོ་རེད། བསམ་བློ་གཏོང་སྟངས་ཕྲན་བུ་གཅིག་དང་བྱ་བ་བྱེད་སྟངས་འདྲ་མི་འདྲ་ཕྲན་བུ་གཅིག་གི་ཐོག་ནས། ད་གང་ལྟར་རང་གིས་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་། གཞན་ལ་མི་གནོད་པ་ཅིག་དང་། བྱུང་ན་གཞན་ལ་ཕན་པ་ཅིག་དང་། དེ་ནས་མ་བྱུང་ནས་གཞན་ལ་ཕན་པ་མེད་པ་ཡིན་ན་གཞན་ལ་གནོད་པ་མེད་པ་ཅིག་འཚེ་བ་དང་བྲལ་བ་ཅིག་དེ་ཡིན་མིན་དེ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་རེད། བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། མི་གནོད་པ་དང་འཚེ་བ་མེད་པ་ཅིག་དེ་ནི་ཕན་ཐོགས་ཡོད་པ་ཅིག་ཡིན་ན། དེ་བས་ཀྱང་གི་དེ་བྱས། དེ་འདྲ་ཡིན་དུས། བྱ་བ་འགའ་ཤས་མི་དགེ་བ་དང་གཏན་ནས་མ་འདྲེས་པ་བྱེད་མི་ཐུབ་པ་དེ་འདྲ་ཡང་ཡོང་སྲིད་པ་རེད། ད་དེ་འདྲའི་གི་སྐབས་ལ་ཡ་མི་དགེ་བའི་ཤུགས་ཆུང་རུ་འགྲོ་ཡ། གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་དེ་ཚོའི་ནང་ནས་ད་གང་ལྟར། བསམ་བློའི་འཁྱེར་སྟངས་གཅིག་གི་ཐོག་ནས་མི་དགེ་བའི་བྱ་བ་ལ་ཞུགས་དགོས་བྱུང་བ་ཡིན་ན་མི་དགེ་བའི་བྱ་བ་དེ་སྟོབས་ལྡན་དུ་མི་འགྲོ་བ། བྱ་བ་གཅིག་ལས་སྡིག་པ་ཡང་ཡང་ཡོང་ཡག་གི་ཐབས་ཤེས་བྱེད་ཡ་ལ་སོགས་པ་འོ་དེ་འདྲ་བྱེད་ཐུབ་པ་ཡིན་ན། ལས་ཀྱི་མཐའ་དེ་གང་ལྟར་ལས་ཀྱི་མཐའ་ཞེས་པ་དེ་རང་རང་སོ་སོའི་ལས་འགན་དེ་རེད། ད་ལས་འགན་དེ་ལྷག་བསམ་རྣམ་དག་གི་སྒོ་ནས་གཡོ་སྒྱུ་མེད་པ་བྱས་ནས་སྒྲུབ་ཡ་དེ་ལས་ ལས་ཀྱི་མཐའ་ཡི་བྱ་བ་གཙོ་བོ་རེད་པ་ཅིག་རེད། ད་དེ་དང་མཉམ་དུ་ལ་ཡ་ཀུན་སློང་དང་སྦྱོར་བའི་ཆ་ནས་དགེ་བའི་ངོ་བོ་ལ་འགྲོ་ཐུབ་པ་ག་རེ་འདུག་མི་དགེ་བའི་ངོ་བོ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ག་རེ་འདུག་དེ་བྱས་དེ་ཤེས་པ་བྱས་ནས། དེའི་ཐོག་ནས་ད་ག་ཚོད་ཐུབ་ཐུབ་ཀྱི་དགེ་བའི་ཕྱོགས་ལ་བསྒྱུར་ཐུབ་ཡ། མི་ཚེ་རིང་ལ་ཡ་རྒྱུན་དུ་དེ་གོམས་གཤིས་འཇགས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་དེ་ནས་ལྔ་པ་དེ་ཡང་དག་པའི་འཚོ་བ་ཟེར་ཡ་དེ་རེད། ཡང་དག་པའི་འཚོ་བ་ཟེར་ཡ་དེ་ད་ལྟའི་ཕྱི་ལོ་བརྒྱ་ཕྲག་20་པ་དང་21་པའི་ནང་ལ་ཡ་ད་ལྟའི་དུས་རབས་དེ་མི་ཚོ་ལ་དཀའ་ལས་ཁག་ཤོས་ཅིག་ཡང་དག་པའི་འཚོ་བ་རག་ཡ་དེ་རེད། ཡང་དག་པའི་འཚོ་བ་སྤྱད་ནས་བསྡད་ཐུབ་ཡ་ད་ལྟའི་སྤྱི་ཚོགས་ཀྱི་ནང་ན་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ལྟའི་སྤྱི་ཚོགས་དེ་བག་མེད་ལོངས་སྤྱོད་ཀྱི་སྤྱི་ཚོགས་ཅིག་རེད། བག་མེད་ལོངས་སྤྱོད་དེ་ད་ལྟའི་འཇིག་རྟེན་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་སྒྲོམ་གཞི་ནང་ལ་ཚུད་བསྡད་ཡོད་རེད། སྔན་མ་ཡིན་ན་ང་ཚོས་བེད་སྤྱོད་བཏང་མཁན་ཟེར་གྱི་རེད། ད་དེ་རིང་སང་ཉིན་བག་མེད་ལོངས་སྤྱོད་བྱེད་མཁན་ཟེར། རྒྱ་གར་སྐད་ལ་བྱས་པ་ཡིན་ན། སྔན་མ་ཡིན་ན་ཨུ་པ་ཡོ་གི་བྱེད་མཁན་གྲངས་རེད། ད་ད་ལྟ་ཨུ་པ་བོ་གི་བྱེད་མཁན་གྲངས་ནི། གང་ལྟར་དབྱིན་ཇིའི་སྐད་ལ་ཡ་ཁོན་ཟུ་མར། ཡུ་ཟར་གི་ཚབ་ལ་ཡ་ཁོན་ཟུ་མར། ད་དེ་བྱ་དུས་སྐབས་ལ་ཡ་ག་ཚོད་མང་བ་མཐའ་གཉིས་སུ་ལྷུང་ནས། འདོད་པ་སུན་ཉམས་ཀྱི་མཐའ་ལ་ལྷུང་ནས། རང་གི་དགོས་མཁོ་ལས་མང་བ་ཅིག་འཚོ་བ་སྐྱེལ་ཡག་གི་སྐབས་དེ་སླེབས་བསྡད་ཡོད་རེད་བ། ད་འཚོ་བ་ཟེར་ཡ་དེ་མི་ཚེའི་མཐུན་རྐྱེན་རབ་ཅིག་ལ་བརྩི་བ་རེད། དེ་བསྡོམས་པ་ཡིན་ན་ཟས་གོས་གནས་མལ་ཟེར་ནས། ང་རང་ཚོའི་ཕྱག་དཔེ་ནང་འདོན་སྟངས་བྱས་ན་ཟས་གོས་གནས་མལ་ཟེར་དེ་རེད། ད་དེ་རིང་སང་ཉིན་སྤྱི་བཏང་བཤད་སྟངས་རབ་བྱས་པ་ཡིན་ན། ཁ་ལག་དང་གོས་ལོག་དང་། དེ་ནས་ཁང་པ། རོ་ཊི་ཀ་པ་ར་མ་ཀན། ཧིན་དི་ནང་འདི་ལབ་ཀྱི་འདུག་ད་དེ་བྱས་དེ་ང་ཚོའི་འཚོ་བ་དེ་རེད། འཚོ་བ་དེ་རང་གི་དགོས་མཁོ་དང་མཐུན་པ་ཅིག་སྒྲུབ་པའི་སྐབས་ལ་ཡང་ལོག་པའི་འཚོ་བ་མ་འགྲོ་བ་བྱེད། ལོངས་སྤྱོད་པའི་སྐབས་ལ་ཡང་ལོག་པའི་འཚོ་བ་མ་འགྲོ་བ་བྱེད་དེ་ག་ནས་ཡོང་གི་རེད་ཟེར་ན། སྒྲུབ་པའི་སྐབས་ལ་འཚེ་བ་མེད་པའི་ལམ་ལ་བརྟེན་ནས་སྒྲུབ་ཐུབ་ཡ་ཅིག་དང་། ལོངས་སྤྱོད་པའི་སྐབས་ལ་ཡ་རང་གི་དགོས་མཁོ་དང་མཐུན་པ་ལོངས་སྤྱོད་ཐུབ་ཡ་ཅིག་དགོས་མཁོ་ལས་ལྷག་པ་ལོངས་མི་སྤྱད་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དགོས་མཁོ་ལས་ལྷག་པ་ལོངས་སྤྱད་པའི་སྐབས་ལ་གཞན་དག་ཅིག་གིས་དཀའ་ལས་དེ་ལོངས་སྤྱད་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིས་ཡང་དག་པའི་འཚོ་བ་ཟེར་ཡ་དེ། ཆོས་ཀྱི་ཉམས་ལེན་ར་བ་ག་ལ་གང་འཚམ་གྱི་མཐོ་པོ་ཅིག་ལ་མ་སླེབས་པའི་བར་དུ་ལ་ད་ལྟའི་སྤྱི་ཚོགས་ནང་ན་ཡང་དག་པའི་འཚོ་བ་སྐྱེལ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་ཚོས་ངེས་པར་དུ་བཀའ་རྟགས་ཕྱག་རྒྱ་བཞི་ལ་ཡིད་ཆེས་ཡོད་མཁན་གང་ཟག་ཅིག་ཡིན་པ་ཡིན་ན། ཟག་བཅས་ཐམས་ཅད་སྡུག་བསྔལ་བ་དང་འདུ་བྱེད་ཐམས་ཅད་མི་རྟག་པ་གཉིས་ཀྱི་གཞི་རྩ་ལ་བཟུང་ནས་འཚོ་བ་ལ་སྤྱད་པའི་སྐབས་ལ་ཡང་། རང་གི་དགོས་མཁོ་གང་ཡིན་པ་དེ། དེ་དང་། དགོས་མཁོ་དེ་སྒྲུབ་པ་ཙམ་བྱས་མ་གཏོགས་དགོས་མཁོ་ལས་ལྷག་པ་ལོངས་མི་སྤྱད་ཡ་དེ་ཡང་དག་པའི་འཚོ་བའི་ད་འགྲོ་སྟངས་རབ་དེ་ཡིན་པ་རེད། ནང་པའི་སྐད་ཀྱི་ནང་ལ་ཡང་། ཡང་དག་པའི་འཚོ་བ་ཟེར་དེ་ག་འདྲས་ཅིག་ལ་བཤད་ཀྱི་ཡོད་རེད་ཟེར་ན། མཐའ་གཉིས་སྤངས་པའི་འཚོ་བ་ཟེར་ལབ་ཀྱི་རེད། མཐའ་གཉིས་སྤངས་པའི་འཚོ་བ། མཐའ་གཉིས་ཟེར་ཡ་དེ་འདོད་པ་ཚུལ་མཉམ་གྱི་མཐའ་དང་ངལ་ཞིང་དུབ་པའི་མཐའ། འདོད་པ་ཚུལ་མཉམ་གྱི་མཐའ་ཟེར་ཡ་དེ་དགོས་མཁོ་ལས་ལྷག་པ་ལོངས་སྤྱོད་བྱས་ནས་རྒྱས་སྤྲོས་བྱས་ནས་གང་བྱུང་མང་བྱུང་བག་མེད་ལོངས་སྤྱོད་བྱེད་ཡ་དེ་ལ་འདོད་པ་ཚུལ་མཉམ་གྱི་མཐའ་ཟེར་ཡ་དེ། ད་སངས་རྒྱས་དཀའ་བ་སྤྱད་པའི་སྐབས་ནས་ཚིག་དེ་བྱས་དེ་ཡོད་རེད། ངལ་ཞིང་དུབ་པའི་མཐའ་ཟེར་ཡ་དེ་གཅེར་བུ་པ་དང་འཁོན་འཛིན་བྱས་པ་ནང་བཞིན། དཔེར་ན། སྟོན་པས་ལོ་དྲུག་དཀའ་བ་སྤྱད་པའི་སྐབས་ལ་ཡང་ངལ་ཞིང་དུབ་པའི་མཐའ་ལ་ཕྲན་བུ་ལྷུང་བ་རབ་ཅིག་གཟིགས་ནས། ཨ་ནི་ཟས་རགས་པ་མཆོད་ཡ་དང་སྐུ་ཁྲུས་གསོལ་ཡ་ལ་སོགས་པ་གནང་ཡ་དེའི་སྐབས་དེ་ངལ་ཞིང་དུབ་པའི་མཐའ་གིས་མྱང་འདས་མི་གནས་པའི་མྱང་འདས་ཐོབ་ཀྱི་མེད་པ་དེ་གཞི་ནས་ཕྱིན་པའི་ཚུལ་ནས་བསྟན་པ་རེད་པ། ཅེས་བྱས་ཙང་། གཟུགས་པོ་དང་སེམས་དང་། སྤྱི་ཚོགས་ཀྱི་ནང་ལ་རང་ལ་དགོས་མཁོ་ཡོད་པ་དེ་ཆ་ཚང་བ་བེད་སྤྱོད་མ་བཏང་པ་ཡིན་ན་ངལ་ཞིང་དུབ་པའི་མཐའ་ལ་འགྱུར་བ་རེད། གཅེར་བུ་པ་དེ་ཚོ་ད་ལྟ་ཡང་ ཟས་བཅད་ནས་ཤི་མཁན་དེ་མང་པོ་རེད། དེ་ལ་བརྟེན་ཐར་པ་ཐོབ་པའི་ད་ལྟ་སྣང་བ་ཡོད་མཁན་དེ་འདྲའི་མང་པོ་ཡོད་རེད། ད་དེ་ལྟ་བུ་དེ་ང་ཞིག་འདུལ་བའི་ཐག་བཅད། ད་འདོད་པ་བསོད་ཉམས་ཀྱི་ཐབས་ཟེར་ད་ལྟ་གོང་དུ་ཞུས་པ་ནང་བཞིན་རང་གི་དགོས་མཁོ་ལ་ཡ་བག་ལེབ་གཉིས་ཟ་ནས་འདང་གི་ཡོད་པ་ཅིག་ཡིན་པ་ཡིན་ན། ཨ་ནི་གཉིས་ལས་མང་བ་བཞི་ལྔ་དྲུག་ཟས་པ་ཡིན་ན་ད་འདོད་པ་བསོད་ཉམས་ཀྱི་ཐབས་ཟེར་ཡ་དེར་འགྲོ་འགྲོ་བ་རེད། དེ་འདྲ་བའི་འདོད་པ་བསོད་ཉམས་ཀྱི་ཐབས་དང་ང་ཞིག་འདུལ་བའི་ཐབས་གཉིས་ཆ་སྤངས་ནས། དགོས་མཁོ་དང་མཐུན་པ་ཅིག་བེད་སྤྱོད་བྱེད་ཡ་དང་། དགོས་མཁོ་དང་མཐུན་པ་བེད་སྤྱོད་བྱེད་ཡ་གི་རྒྱུ་ཆ་དེ་ཡང་འཚེ་བའི་ལམ་ནས་སྒྲུབ་པ་མ་ཡིན་པ་ཅིག་འཚེ་བ་མེད་པའི་ལམ་ནས་སྒྲུབ་པ་ཅིག་དེ་འདྲ་བྱུང་བ་ཡིན་ན་ད་ཡང་དག་པའི་འཚོ་བ་ཟེར་ཡ་དེ་ཆགས་དགོས་རེད། དེ་ནས་དྲུག་པ་དེ་ཡང་དག་པའི་རྩོལ་བ་ཟེར་ཡ་དེ་རེད། ཡང་དག་པའི་རྩོལ་བ་ཞེས་པ་དེ་བརྩོན་འགྲུས་ཀྱི་ཆ་ཤས་ཤིག་རེད། གང་ལྟར་མིའི་སྐྱེ་བ་ལ་བླངས་ཕྱིན་ཆད་ལ་མི་ཚེ་ནང་ལ་སྐྱེས་བུའི་འདོད་དོན་གང་ཡང་རུང་བ་ཅིག་སྒྲུབ་དགོས་རེད། སྐྱེས་བུའི་འདོད་དོན་སྒྲུབ་པ་ལ་ཡང་དག་པའི་རྩོལ་བ་ཅིག་མ་བྱུང་བ་ཡིན་ན། ཡང་དག་པའི་བརྩོན་འགྲུས་ཅིག་མ་བྱུང་བ་ཡིན་ན་དེ་འགྲུབ་ཡ་མེད་པ་རེད། འདོད་དོན་སྒྲུབ་པའི་ཐབས་ཤེས་པ་ཙམ་གྱིས་འདོད་དོན་འགྲུབ་ཐུབ་ཡ་ཡོད་མ་རེད། ཐབས་ཤེས་པ་དེ་ཉམས་སུ་བླངས་ནས། བརྩོན་འགྲུས་ཀྱི་སྒོ་ནས། བརྩོན་འགྲུས་ཟེར་ཡ་དེ་ལེ་ལོའི་ཁ་གཏད་རབ་དེ་རེད། ད་ལེ་ལོ་དེ་ལ་ཕྱི་བཤོལ་གྱི་ལེ་ལོ་དང་། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའམ་བདག་ཉིད་ལ་བརྙས་པའི་ལེ་ལོ། ད་ལེ་ལོ་བཞི་བཞག་མཁན་དང་གསུམ་བཞག་མཁན་ཅི་རིགས་ཡོད་རེད་དེ། རྗེ་རིན་པོ་ཆེ་དགོངས་པ་ལ་ཕལ་ཆེར་ལེ་ལོ་གསུམ་དེ་སྟབས་བདེ་བ། ཉམས་པར་བྱེད་པའི་ལེ་ལོ་རྣམ་པ་གསུམ་ཟེར་ནས་སྟབས་བདེ་བ། དེ་གནང་དུས་སྐབས་ལ་ཡ། ཕྱི་བཤོལ་གྱི་ལེ་ལོ་ཟེར་ཡ་དེ་དང་པོ་དེ་བྱས། བྱ་བ་ངན་ཞེན་ལེ་ལོ་ཟེར་ཡ་དེ་གཉིས་པ་དེ་བྱས། དེ་ནས་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་སྒྱིད་ལུག་པ་དེ་མཉམ་ལོག་ལ་བྱས་ནས་དེ་གསུམ་པ་བྱས། ལེ་ལོ་དེ་གསུམ་པོ་དེ། ང་ཚོའི་སྐྱེས་བུའི་མངོན་འདོད་སྒྲུབ་པ་ལ་ཡ་བར་ཆད་ཆེ་ཤོས་རབ་དེ་ལེ་ལོ་གསུམ་པོ་གང་ཡང་རུང་བ་དེ་རེད། དེ་འདྲ་བའི་ལེ་ལོ་གསུམ་པོ་དེ་སྤངས་ནས་ཕྱི་བཤོལ་གྱི་ལེ་ལོའི་གཉེན་པོ་ལ་ཡ་བྱ་བ་ག་རེ་ཡིན་ནའི་ད་ལྟ་ཉིད་ནས་བྱེད་དགོས་ཡ། ད་དེ་ལ་ཡ་མི་རྟག་པའི་འདུ་ཤེས་དེ་ཞེ་དྲག་གོད་ཆག་ཐེབས་ཀྱི་རེད། བྱ་བ་ངན་ཞེན་ལེ་ལོ་ཟེར་ཡ་དེ་ཡང་དོན་དག་མེད་པའི་བྱ་བ་ལ་ཡ་གཡེངས་ནས་བསྡད་ཡག་གི། ཕྱི་བཤོལ་གྱི་ལེ་ལོ་དེ་ང་ཚོ་ནམ་རྒྱུན་ནས་མི་མང་པོ་གི་གཤིས་ཀ་ལ་ཡོད་པ་ཅིག་རེད། ད་ལྟ་དུས་ཚོད་ཡོད་རེད། ད་ལྟ་དུས་ཚོད་ཡོད་རེད། དགོང་དག་བྱས་ན་འགྲིག་གི་རེད། སང་ཉིན་བྱས་ན་འགྲིག་གི་རེད་བསམ་ནས་འདུག་སེ་ཕར་འགྱངས་འགྲོ་ཡ་ཅིག་བྱེད། ད་བྱ་བ་ངན་ཞེན་ཟེར་དུས་སྐབས་ལ་ད་ལྟ་ང་རྩེད་མོ་རྩེ་གི་ཡོད། ད་ལྟ་ང་ཊི་ཝི་ལྟ་གི་ཡོད། ད་འདི་བྱས་ཏེ་གང་ག་ཚར་སོང་ན་ཨ་ནི་ཅིག་བྱེད་བསམ་པ་ར་བོ། བྱ་བ་ངན་པ་དོན་མེད་པའི་སྐྱེས་བུའི་འདོད་དོན་སྒྲུབ་པ་ལ་མི་མཁོ་བའི་བྱ་བ་ལ་ཡ་ཞེན་ནས་ཁ་ཤས་གཉིད་ལ་ཞེན་པ་དང་། ཁ་ཤས་ལྟད་མོ་ལ་ཞེན་པ་དང་། ཁ་ཤས་རྩེད་མོ་ལ་ཞེན་པ་ལ་སོགས་པ་འོ་དེ་འདྲས་བྱེད། ད་ལེ་ལོའི་ནང་ནས་སྡུག་ཤོས་དེ་བདག་ཉིད་ལ་བརྙས་པའི་ལེ་ལོའམ་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ཡ་དེ་ངས་འཇོན་གི་མ་རེད་བསམ་པ་དེ། ད་དེ་ལས་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ངས་འཇོན་གི་མ་རེད་བསམ་པ་དེ། ད་དེའི་གཉེན་པོ་ལ་ཡ། ཁམས་བདེ་བར་གཤེགས་པའི་སྙིང་པོའི་མདོ་ལ་སོགས་པ་ནང་ཞེ་པོ་མང་པོ་གསུངས་འདུག་ཨ། རྒྱུད་བླ་དང་། སྤྱོད་འཇུག་ནང་ལ་ཡོད་རེད། བྱས་ཙང་བྱ་བ་ངན་ཞེན་གྱི་ག་རེ་ཟེར་སྒྱིད་ལུག་པའི་ལེ་ལོ་དང་བདག་ཉིད་ལ་བརྙས། བདག་ཉིད་ལ་བརྙས་པ་ཟེར་ཡ་དེ་ངས་འཇོན་གི་མ་རེད་བསམ་པའི་ཞུམ་པའི་བློ་དེ་རེད། ད་དེ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྒྱུ་མཚན་གྱིས་སེམས་ཅན་ཐམས་ཅད་སངས་རྒྱས་སྒྲུབ་པའི་ནུས་པ་ཡོད་རེད། སངས་རྒྱས་སྒྲུབ་པའི་ནུས་པ་ཡོད་ཕྱིན་ཆད་ལ་ཡང་ད་གཞན་པ་ཅན་དེ་ནུས་པ་མེད་ཟེར་ཡ་དེ་ཨ་མདོ་མི་འགྲོའི་སྐད་ཆ་རེད་བ། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་སྒྲུབ་དགོས་ཡ་གི་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་ནུས་པའི་ནུས་པ་དེ་ཡང་གང་ཟག་ཐམས་ཅད་ལ་ཡོད་པ་ཡིན་ན། ད་བྱ་བ་ག་རེ་ཡིན་ནའི་བྱེད་པའི་ནུས་པ་དེ་རང་གིས་མ་བཏོན་པ་མ་གཏོགས་ངས་འདི་འཇོན་གི་མ་རེད་བསམ་པ་ཅིག་དལ་འབྱོར་ཚང་བའི་མི་ལུས་ཀྱི་སྟེང་ལ་ཡོད་མ་རེད། འོ་འདུག་སེ་བྱས་ནས་དེ་ནས་ཡང་དག་པའི་རྩོལ་བའི་དོན་དག་ལ་ཡ། ཕྱི་བཤོལ་དང་། བྱ་བ་ངན་པ་ལ་ཞེན་པ་དང་། བདག་ཉིད་ལ་བརྙས་པ་དེ་གསུམ་པོ་དེ་སྤངས་ནས་ཡང་དག་པའི་རྩོལ་བའི་ལམ་ལ་ཞུགས་དགོས་ཀྱི་རེད། ད་དེ་ནས་ཐ་མ་གཉིས་པོ་དེ་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་གཉིས་པོ་དེ་རེད། དེ་རྗེས་དེ་གཉིས་ཆ་ལོ་བསམ་བློའི་བྱ་བ་ཅིག་རེད། ད་ཡང་དག་པའི་དྲན་པ་ཟེར་ཡ་དེ། བླང་དོར་གྱི་གནས་གང་ཤེས་པ་དེ་བྱས་ཏེ། དུས་རྒྱུན་དུ་དྲན་ཤེས་ཀྱིས་བཟུང་ནས་དྲན་པ་མ་ཉམས་པ་བྱེད་ཡ་དེ་རེད། ལྷག་པར་དུ་ཡང་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་པའི་འདུ་ཤེས་གསུམ་པོ་དེ་ག་དུས་ཡིན་ནའི་དྲན་དགོས་ཡ་ཅིག་རེད། དེ་འདུ་ཤེས་དེ་དྲན་པ་ནས་བརླག་སོང་ན། ཨ་ནི་དྲན་དང་ཤེས་བཞིན་ཉམས་པའི་རྒྱུ་མཚན་གྱིས་བྱ་བ་མ་ཡིན་པ་ལ་ཡ། མི་དགེ་བའི་བྱ་བ་ལ་ངང་ངམ་ཤུགས་ཤུགས་ཀྱིས་འཇུག་འགྲོ་ཡ་ཅིག་ཡོད་རེད། དེ་ཡིན་ཙང་རྩ་བའི་ད་ལྟ་བའི་གནས་དེ་ཚོ་དྲན་པ་དང་། དེ་དང་ཆབས་ཅིག་ཏུ་དགེ་དང་མི་དགེའི་བླང་དོར་གྱི་གནས་དེ་ཚོ་མ་ཉམས་པ་བྱས་ནས་དྲན་པས་བཟུང་བ། དེ་དང་ཆབས་ཅིག་ཏུ་བྱ་བ་མ་ཡིན་པ་ལ་ཞུགས་པ་ཡིན་ན་ཡང་ཞུགས་པའི་སྐབས་ལ་ཡང་དྲན་པས་ལམ་སང་ངོས་ཟིན་ཐུབ་པ། དཔེར་ན་ཉོན་མོངས་པའི་བློ་ཤུགས་དྲག་པོ་ཅིག་བློ་ལ་སྐྱེས་པ་ཡིན་ན། རྒྱུན་རིང་པོ་གཅིག་གི་བར་དུ་དེ་ངོས་མ་ཟིན་པ་ལས་ཡག་གི་ཉེན་ཁ་དེ་སྐྱེ་བོ་ཕལ་པ་ཚང་མ་ལ་ཡོད་རེད། ཁོང་ཁྲོ་དྲག་པོ་ཅིག་སྐྱེས་སོང་ན་ད་དེ་ཁོང་ཁྲོ་དྲག་པོ་སྐྱེས་སོང་གཟབ་གཟབ་བྱེད་དགོས་འདུག་བསམ་པའི་ལམ་སང་ཅིག་གི་ཉེས་བརྡ་ར་བ་བཏང་ཐུབ་ཡ། སྲེད་པ་ཆེན་པོ་སྐྱེས་སོང་ན་ད་སྲེད་པ་ཆེན་པོ་འདུག་བསམ་པའི་ཉེས་བརྡ་བཏང་ནས་འདིར་ལམ་སང་གཉེན་པོ་བསྟེན་ཐུབ་ཡ་བྱས་པ་དེ་ལ་དྲན་པའི་བྱ་བ་དེ་རེད། ཡང་དག་པའི་དྲན་པ་ཟེར་ཡ་དེ་རེད། ད་ཡང་དག་པའི་ཏིང་ངེ་འཛིན་ཟེར་ཡ་དེ་སེམས་རྩེ་གཅིག་པའི་སེམས་རྩེ་གཅིག་པའི་བྱ་བ་དེ་རེད། དམིགས་ཡུལ་གང་ཡང་རུང་བ་ཅན་གྱི་སྟེང་དུ་སེམས་རྩེ་གཅིག་ཏུ་བཞག་ནས་དེ་ལ་ཡང་མ་ཡེངས་པ་བྱས་ནས་གཞན་དུ་མ་ཡེངས་པ་བྱས་ནས་བྱ་བ་སྒྲུབ་ཐུབ་ཡ་ཅིག་དེ་རིང་སང་ཉིན་ཚན་རིག་པ་ཚོས་མི་ལ་ཡང་སེམས་རྩེ་གཅིག་པའི་ནུས་པ་ག་ཚོད་འདུག་ལྟ་གི་ཡོད་རེད། ཚོད་དཔག་བྱེད་ཀྱི་ཡོད་རེད། བྱས་ཙང་དེང་རབས་ཀྱི་ན་གཞོན་དེ་ཚོ་ལ་ཡང་སེམས་རྩེ་གཅིག་པའི་ནུས་པ་དེ་ཆུང་རུ་འགྲོ་གི་འདུག་ཟེར་ནས་བཤད་ཀྱི་འདུག་ཨ། ད་དེ་ཕྱིའི་རྣམ་གཡེང་ཇི་ཙམ་གྱིས་ཕྱིའི་རྣམ་གཡེང་གི་རྐྱེན་ཇི་ཙམ་གྱིས་མང་རུ་ཕྱིན་པ་ནང་བཞིན་སེམས་རྩེ་གཅིག་པའི་ནུས་པ་དེ་ཆུང་རུ་འགྲོ་གི་ཡོད་རེད། བྱས་ཙང་དྲན་པ་དང་སེམས་རྩེ་གཅིག་པ་གཉིས་པོ་དེ་བྱ་བ་གང་ལ་ཡང་ཆོས་དང་འཇིག་རྟེན་སྡིག་པ་དང་དགེ་བ་བྱ་བ་གང་ལ་ཡང་དེ་གཉིས་མེད་པ་ཡིན་ན། དཔེར་ན་སྡིག་པའི་བྱ་བ་རོབ་པ་གཅིག་ལ་ཡིན་ན་དྲན་པ་དང་ཏིང་ངེ་འཛིན་གྱི་སེམས་རྩེ་གཅིག་པའི་ནུས་པ་དེ་ག་ཚོད་ཆུང་བ་ནང་བཞིན་སྡིག་པ་དེ་བསགས་པ་དང་ཡང་ཆགས་འགྲོ་བ་རེད། དགེ་བའི་བྱ་བ་ལ་ཡིན་ན་ཇི་ཙམ་གྱིས་དྲན་པ་དང་ཏིང་ངེ་འཛིན་གྱི་ནུས་པ་ཤུགས་ཆེ་བ་དེ་ཙམ་གྱིས་དགེ་བའི་བྱ་བ་ཤུགས་ཆེ་རུ་འགྲོ་ཡ་རེད། དེ་གཉིས་ཆ་ལོ་བསམ་བློའི་འདུ་བྱེད་ཅིག་རེད་ལ། ལྷག་པར་དུ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་དྲན་པ་མ་ཉམས་པར་འཛིན་དགོས་ཡ་དེ། མི་རྟག་པའི་དྲན་པ། སྡུག་བསྔལ་བའི་དྲན་པ། བདག་མེད་པའི་དྲན་པ་དེ་བྱས་ཏེ་ཡང་ནས་ཡང་དུ་བློ་ལ་འཁོར་ཐུབ་པ་ཡིན་ན། ད་ད་ག་ནང་བཞིན་དགེ་བའི་བྱ་བ་ལ་འཇུག་པའི་སྐབས་ལ་ཡང་སེམས་རྩེ་གཅིག་པའི་ཏིང་ངེ་འཛིན་དེ་དམིགས་པ་ལ་རྩེ་གཅིག་ཏུ་བཞག་ཡ་དེ་གང་ཐུབ་ཐུབ་ཀྱི་རྒྱུན་རིང་པོ་གནས་ཐུབ་པ་ཡིན་ན་དེ་ཙམ་གྱི་ཕན་ཐོགས་ཡོད་པ་ཞིག་རེད། འདུག་ཟེར་ནས་ད། ལྟ་བ་བཀའ་རྟགས་ཕྱག་བཞིའི་དོན། སོ་སོ་སྐྱེ་བོ་ལས་དང་པོ་བའི་མི་ཚེ་ནང་ལ་ག་འདྲས་བྱས་ནས་ཉམས་ལེན་བྱེད་ཐུབ་ཀྱི་རེད། འཕགས་ལམ་ཡན་ལག་བརྒྱད་ཀྱི་སྔོན་འགྲོའི་ཉམས་སུ་ལེན་པའི་རིམ་པ་དེ་སྦྱར་ནས་ཞུས་པ་དེ་བྱས་ཏེ་ཐུགས་ལ་ཉར་བྱས། ད་གང་ལྟར་ང་ཚོས་ཉི་མ་ཁ་ཤས་འཆད་ཉན་བྱས་པ་དེ་བྱས་ཏེ། ཉན་མཁན་རང་རང་སོ་སོའི་མི་ཚེའི་ནང་ལ་ཕྲན་བུ་གཅིག་གི་ཕན་ནུས་འདྲེན་ཡ་བྱུང་བ་ཡིན་ན་ཨ་ནི་དོན་དང་ལྡན་པ་བྱུང་བ་རེད། དེ་འདྲ་ཡིན་ཙང་འདི་ལྟ་བའི་སྐོར་རེད། གཞུང་ཆེན་མོའི་སྐོར་རེད། ང་ཚོས་ཉམས་ལེན་བྱེད་ཡ་གལ་མི་འདུག་བསམ་པ་ར་འདུག་སེ་མ་བཞག་པ་བྱས་ནས་གང་ལྟར་དེའི་ཐོག་ནས་གང་ཐུབ་ཐུབ་ཀྱིས་རང་གི་མི་ཚེ་ལ་ཡ་ཕན་ཐོགས་ཡོད་པ་ཞིག་བྱུང་བ་ཡིན་ན་ཨ་ནི་ད་རེས་ཆོས་ཉན་པའི་གོ་ཆོད་པ་རེད། དེ་འདྲ་ཡིན་ཙང་ང་རང་ཚོ་འཆད་ཉན་བྱེད་པའི་དགེ་བའི་རྩ་བ་དེ་བྱས་ཏེ་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་པའི་ཆེད་དུ་བསྔོ་བ་སྨོན་ལམ་བྱས། ཨ་ནི་ད་རིང་དེ་ཙམ་ཞིག་ཡིན། མདོར་ན་གང་ཞུས་པ་འདི་དག་ཐམས་ཅད་ཆགས་གནས་ཡོན་ཏན་པ། ཅེས་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།